ཐོབ། མི་འགྱུར་ཐུགས་ཀྱི་ལྷ་ཚོགས་རྣམས། ཉོན་མོངས་རྣམ་ཤེས་ཐོབ། རྗེས་སུ་མི་ལ་ཀུན་རྨོངས་པ། རྣམ་པར་རྟོག་པ་ཐ་མ་ཞི། ཡོན་ཏན་འདི་རྣམས་ཟད་ནས་ནི། ཡུན་རིང་ལུས་ནི་དབུགས་ཕྱིན་ན། རྣམ་པ་ཀུན་ཏུ་འགྲོ་བ་ཡི། བདེ་འགྲོ་ཡོན་ཏན་ཕུན་ཚོགས་ཀྱི། རྒྱ་མཚོ་ཆེ་ལ་ཆུ་བོ་བཞིན། འབྲས་བུ་མཆོག་གིས་འབབ་པ་ཡི། སེམས་དཔའ་ཆེན་པོ་དེ་ལ་ནི། རྣམ་པ་ཀུན་ཏུ་ལྡན་པ་ཅན། སྟོབས་སོགས་སྐྱེ་བོ་ཉན་ཐོས་དང་། ཚེ་རིང་ཐོབ་པ་ཕུན་ཚོགས་རྣམས། བྱང་ཆུབ་སེམས་དཔའ་སྐྱོན་མེད་ལ། གུས་པས་དགེ་བ་ཕུན་ཚོགས་ནི། བསོད་ནམས་མང་པོ་ཉིད་ཀྱིས་ནི། སངས་རྒྱས་ཀྱིས་ནི་མ་བོས། དཔག་ཚད་མེད་པའི་ཏིང་ངེ་འཛིན། འདི་ནི་རྣམ་པ་ཀུན་གྱིས་བསྙེན། དེ་ཡི་དམིགས་པ་དངོས་མེད། རྟག་པར་དྲན་པ་ཡིན་པ་བཞིན། རྣམ་པ་བཞི་ཡིས་འདི་ལ་ནི། ལམ་དུ་མ་ལགས་རྒྱུ་ནི་ཀུན། དམིགས་པ་དེ་དག་འདི་ནི་འདི། ངོ་བོ་ཉིད་ཀྱིས་གཟུང་བ་དང་། རྣམ་ཀུན་གྱིས་ནི་ཡེ་ཤེས་དང་། རྣམ་པའི་དོན་ལ་ཀུན་རྫོབ་དང་། མཆོག་ལ་དཀོན་མཆོག་གསུམ་པོ་དང་། ཐབས་ཆེན་ཐོབ་པས་ཐོབ་པ། ཕྱིན་ཅི་ལོག་གི་རྣམ་ཅན་དང་། གཉེན་པོ་མི་མཐུན་ཕྱོགས་དག་དང་། མཚན་ཉིད་དང་ནི་སྒོམ་པ་ནི། སྨྲ་བ་རྣམས་ཀྱི་བློ་ལྡོག་པ། རྣམ་པ་ཀུན་གྱི་ཉིད་ནི། རྣམ་པ་16་དག་ཏུ་ཤེས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཅེས་བྱ་བ་ནི། མངོན་པར་རྟོགས་པའི་སྐབས་ཏེ་ལྔ་པའོ། གསུངས་ནས་བཞུགས་ཏེ་ཁྱོད་མཇལ་ཁ་ཞུ་ག་ཤོག་ཨ། བཞུགས་ཏེ། འགྲིག་སོང་། ད་དེ་རིང་དེ། ཐོག་མའི་ཆེད་ཏོག་ཙམ་སྐད་ཚ་པོ་ཞེ་པོ་ཅིག་ད་ག་རེད། ཐོག་མའི་སྐད་ཏོག་ཆུང་གཏོང་དང་། འགྲིག་སོང་། ཏོག་ཙམ་སྐད་ཆུང་བཏང་ན། འགྲིག་སོང་། བྱས་ཙང་གི་ཐོག་མའི་འཆར་གཞི་བྱས་ན། ད་རིང་མར། ལྡི་ལི་མར་ཕྱིན་བྱས། ཨེ་ནི། བརྟག་དཔྱད་བྱེད་ཡ་ཅིག་འཆར་གཞི་འདུག་སེ་རེད། ཨེ་ནི། ང་གཟུགས་པོ་ག་གེ་མི་འདུག་ད། ཨེམ་ཆི་ལ་ཡ་སྦོག་སིང་སྤྲད་དགོས་བྱུང་ན་ངས་ཕལ་ཆེར་ཡག་པོ་སྤྲད་ཐུབ་པ། བྱས་ཙང་ག་བྱས་ཙང་ག་མ་ལྡི་ལི་ཡ་འདི་ཡིན་གཅིག་མིན་གཅིག་འགྲོ་དགོས་གལ་མི་འདུག་བྱས་ཙང་ངས་མ་འགྲོ་རྒྱུ་བྱས་པ་ཡིན། ད་རྡོ་རྗེ་གདན་ལ་ཡ། དགུན་ཁ་མ་གི་རྡོ་རྗེ་གདན་ལ་ཡ་ད་ཆར་ཅན་འགྲོ་བསྡད་ཀྱི་ཡོད་རེད། ད་དེའི་ཞོར་ལ་ཡ་ཨེ་ནི་མ་གི་ལྡི་ལི་སྨན་ཁང་ལ་ཡ་ཞོར་ལ་བརྟག་དཔྱད་བྱས། བྱས་ཙང་ཀ་ད་ལྡི་ལི་མ་འགྲོ་ཡ་བྱས་པ་ཡིན། ང་དེ་ལྷོད་ལྷོད་བྱས་བསྡད་བསྡད་ཡ་ཅིག་ཨེ་ནི་གཟུགས་པོ་ནི་ཨ་འདི་ལབ་ཡ་དེ་རེད། བདེ་པོ་ཞིག་འདུག་མ་གཞི་ང་རས་མོར་འདྲེ་གི་བརྟག་དཔྱད་བྱས་པ་ཡིན། ཨེ་ནི། ད་ག་རྡ་རམ་ས་ལ་ལྷོད་ལྷོད་བྱས་བསྡད་བཞག་ན་འདི་ཡག་བྱས་གོ་ད་ལྡི་ལི་འགྲོ་ཡག་གི་འཆར་གཞི་འབྱོར་ཏེ་དེ་ཨེ་ནི་གནས་སྐབས་གཅིག་མི་དགོས་བྱས་འདུག་ཟིན་ད། ད་ཁྱེད་རང་ཚོ་བློ་བདེ་པོ་ཅིག་བཞུགས་ཨ། ཤེས་སོང་ཨ། ཨ་ད། ང་སྐུ་འབུམ་ནས་ཡོང་པའི་བླ་མ་འདི་བདེ་ཐང་བྱས་བསྡད་དེ་ཡོད། བྱས་ཙང་ཁྱེད་རང་ཚོས་དེ་བློ་བདེ་པོ་ཅིག་བཞུགས་ཤིག་ད། དེ་རིང་ད་དེ་སྐྱེས་རབས་གསུང་ཆོས་རེད་པ། སྐྱེས་རབས་གསུང་ཆོས་རེད། ངས་ལ་ངས་འདི་ཅིག་ལབ་སྙིང་འདོད་སོང་། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས། གདུལ་བྱའི་ཨེ་ནི་ཅིག་ལུས་ཀྱི་སྡུག་བསྔལ། ཨེ་ནི་སེམས་ཀྱི་ཅིག་དངངས་སྐྲག་དེ་ཡི་དེ་སྟོན་པས་དེའི་ད་རྒྱུ་སྡིག་པ་ད་ཅིག་ཉེས་པའི་རིགས་དེ་ཆུས་འཁྲུ་ཡ་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། སེམས་ཅན་གྱི་སྡུག་བསྔལ་དེ་བཅོམ་ལྡན་འདས་ཁོ་རང་གི་ཕྱག་གིས་འདུག་སེ་བྱུག་བྱུག་གནང་ནས་ཨེ་ནི་ཕར་སྡུག་བསྔལ་སེལ་ཡ་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཁོ་རང་ལ་ཐུགས་རྒྱུད་ལ་ཡོད་པའི་ཡོན་ཏན་དེ་ཡིན་ཏེ་མི་གདུལ་བྱ་ལ་མར་སྦྱིན་ཡ་ཡོད་མ་རེད། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། བཅོམ་ལྡན་འདས་ཁོ་རང་གི་ཉམས་མྱོང་གི་ཐོག་ནས་ཨེ་ནི་སེམས་མ་དུལ་བ་དུལ་བར་བྱེད་ཡ། མ་ཞི་བ་ཞི་བར་བྱེད་ཡ། ཨེ་ནི་འོ་དེ་འདྲའི་གི་ད་གང་ལྟར་ཁོ་རང་གི་ཉམས་མྱོང་གི་སྟེང་ནས་ཨེ་ནི་རྗེས་འཇུག་གི་གདུལ་བྱ་ཚོ་ལ་ཡ་ཨེ་ནི་སེམས་མ་དུལ་བའི་སྐྱོན་དེ་ཡི་དེ་ཕར་སེལ་ཐབས་ག་འདྲ་བྱེད་དགོས་ཀྱི་ཡོད་མེད་བྱས་ནས་ད་ཁོ་རང་གི་ཉམས་མྱོང་གི་ཐོག་ནས་ད་གསུངས་བྱས་དེ་ཡིན་པ་རེད། ཨེ་ནི་བཅོམ་ལྡན་འདས་ཀྱིས་ཨེ་ནི་ཐོག་མར་བདེན་བཞིའི་ཆོས་འཁོར་དེ་ཚོ་གྲས་གསུངས་ཡོད་རེད། ད་དེ་ནས་ཕར་ཏོག་ཙམ་ཕར་ཟབ་ཏུ་ཕྱིན་བྱས་ཨེ་ནི་བྱ་རྒོད་ཕུང་རི་ལ་ཡ་ཨེ་ནི་ཤེར་ཕྱིན་གྱི་གཞུང་དེ་ཡི་དེ་གསུང་ཡ་དེ་ད་བཅོམ་ལྡན་འདས་ཀྱི་གསུང་གི་དཔེ་དེ་ཉིང་ཁུ་རུ་དུ་ཆགས་བསྡད་ཡོད་རེད། ང་རང་ཚོ་ནམ་རྒྱུན་ཕྱག་ཆེན་ལབ་བསྡད་ཡག་གི་ཤེས་རབ་སྙིང་པོའི་ནང་ལ་ཡ་ཨེ་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། བྱས་ནས་འོ་ད་སྟོང་ཉིད་བཞི་སྐོར་གསུང་ཡ་དེ་ད་བྱ་རྒོད་ཕུང་རི་ལ་ཡ་ཤེར་ཕྱིན་གྱི་གཞུང་མང་པོ་གསུངས་པའི་ད་ནང་གི་སྙིང་བསྡུས་ཅིག་ཤེས་རབ་སྙིང་པོ་ཆགས་བསྡད་ཡོད་རེད། དེ་ང་རང་ཚོ་ཚང་མ་ལོག་གི་ད་ཤེས་རབ་སྙིང་པོ་འདོན་བསྡད་ཀྱི་ཡོད་རེད་བ། ང་རའི་ངོས་ནས་ཆ་བཞག་ནས་ག་ད་སྟོང་ཉིད་བཞི་སྐོར་དེ་ཉིན་ལྟར་རེ་བསམ་བློ་བཏང་གི་ཡོད། བཟང་ད་སྟོང་པ་ཉིད་ཀྱི་ལྟ་བ་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་ཕ་གི་བསམ་བློ་བཏང་ནས་ཡོང་དུས་སེམས་ལ་དཔེ་ཆགས་སྡང་གི་བློ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་གྱད་དེ་མ་ཡོང་ཡག་ལ་ཞེ་པོ་ཅིག་ཕན་གྱི་འདུག་དེ་དང་ཆབས་ཅིག་བྱང་ཆུབ་ཀྱི་སེམས་སྤྱོད་འཇུག་གི་ནང་ལ་ཡང་གསུངས་བཞག་པ་དང་དེ་གྱད་དེ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཟེར་ནས་ད་སྤྱོད་འཇུག་ནས་གསུང་ཡ་དེ་བསམ་བློ་བཏང་གི་ཡོད། བྱས་ཙང་ཀ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་བསམ་བློ་བཏང་དུས་ཙ་ནས་སེམས་ལ་ཕན་ཐོགས་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ཡག་གི། ད་འོ་ད་གང་ལྟར་དངོས་ཡོད་གནས་ཚུལ་འདི་ང་རང་ཚོ་སེམས་མ་སྐྱིད་པ་བཟོ་མཁན་འདི་ཕྱི་ལོགས་ནས་དཀྲུག་མཁན་མ་རེད། ང་རང་ཚོ་བསམ་བློའི་ནང་ནས་ཆགས་སྡང་གི་ཉོན་མོངས་ཀྱི་ཨེ་ནི་སེམས་འཁྲུག་ཡོང་གི་འདུག་བ། དེ་ལ་ཡ་འདུག་གཉེན་པོ་བསྟེན་ནས་ཆགས་སྡང་གི་བློ་དེ་ཤུགས་ཆུང་རུ་ཕྱིན་ཐུབ་པ་ཡིན་ན་ད་དེ་རྩ་བ་ཤེས་རབ་ནང་ལ་གསལ་པོ་ཞེ་དྲག་རེད། ཨེ་ནི་ཁོ་ཆགས་སྡང་གི་བློ་དེ་ཤུགས་ཆུང་རུ་ཕྱིན་པ་ཡིན་ན་སེམས་ལ་ཞི་བདེ་རང་བཞིན་གྱིས་ཡོང་བསྡད་ཡག་ཅིག་ཨེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་དེ་ད་འདུན་པ་གཉིས་ལྡན་གྱི་སེམས་བསྐྱེད་ཟེར་ཚུལ་དེ་ད་ཏོག་ཙམ་ཁག་པོ་རེད་དེ། ད་གང་ལྟར་སེམས་པ་བཟང་པོ་བྱེད་ཡག་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་པའི་སེམས་འདུལ་ཡག་གི་བསླབ་བྱ་གཙོ་བོ་དེ་སེམས་པ་བཟང་པོ་བྱེད་ཡག་ཅིག་གསུང་གི་འདུག་ག་ང་རང་ཚོ་བོད་གངས་ཅན་པ་ཆ་བཞག་ནས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། ཨེ་ནི་ཅིག་སྤྱན་རས་གཟིགས་ཟེར་དེ་ཨེ་ནི་གང་ལྟར་སྙིང་རྗེའི་ལྷ་མཆོག་བྱས། ང་རང་ཚོ་བོད་པ་ལ་ཡ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་བྱས་ནས་དེ་འདྲ་ཡིན་དུས་ཙ་ནས་ང་རང་ཚོ་བོད་མི་ཚོ་རང་ཤུགས་ཀྱིས་ཅིག་གི་བྱམས་བརྩེ་ཤུགས་ཆེན་པོ་ཅིག་ཡོད་བསྡད་པ་ཅིག་གི་ས་ད་དེ་འཕགས་པ་སྤྱན་རས་གཟིགས་ཀྱིས་ང་ཚོ་ཐུགས་རྗེ་བྱིན་རླབས་རེད་ཤག་འོ་འདུག་སེ་རེད། ད་བྱས་ན་དེ་རིང་དེ་ཨེ་ནི་སྨོན་ལམ་གྱི་སྐྱེས་རབས་གསུང་ཆོས་ད། ཨོ་ད་བྱས་ན་ངས་ལ་ཤེས་རབ་སྙིང་པོ། ཨོ་འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དེ། བཅོམ་ལྡན་འདས་རྒྱལ་པོའི་སྐུ་ཤཱཀྱའི་ཕུང་པོ། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་ཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་བཟང་པོ་སྣང་བ་ཞེས་ ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེ་ བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ཕུང་པོ་ལྔ་པོ་འདི་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་ཇི་ལྟར་བསླབ་པར་བྱ། འདི་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་རིའི་མདོ་ལྡན་པོ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུ་རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་ཇི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་འདི་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་བྱེད་དང་འདུ་ཤེས་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་འདི་ལྟར་ཆོས་ཐམས་ཅད་ སྟོང་པ་ཉིད་དེ། མཚན་ཉིད་མེད་པ། མ་སྐྱེས་པ། མ་འགགས་པ། དྲི་མ་དྲི་མ་དང་བྲལ་བ། བྲལ་བ་མེད་པ། འགག་པ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད། ཚོར་བ་མེད། འདུ་ཤེས་མེད། འདུ་བྱེད་རྣམ་པར་ཤེས་པ་མེད། མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། ཡིད་མེད། གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད་དོ། མིག་གི་ཁམས་མེད་པ། ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད། མ་རིག་པ་ཟད་པ་མེད། རྒ་ཤི་མེད། རྒ་ཤི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད། ཡེ་ཤེས་མེད། ཐོབ་པ་མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོབ་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་དེ་ཕྱིན་ཅི་ལོག་ལས་ཤིན་ཏུ་མྱ་ངན་ལས་འདས་པའི་མཐར་ཞུགས་སོ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིམ་པར་ཕྱིན་པའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་བརྫི་བས་ན་བརྟན་པ་ཞེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ། ཨ་ར་ས་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པ། དེ་ནས་བཅོམ་ལྡན་འདས་དེ་སྐད་མཛད། དེ་ལས་གཞན་དུ་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱས་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ། དེ་དེ་བཞིན་དུ་རིགས་ཀྱི་བུ། དེ་དེ་བཞིན་དུ་ཇི་ལྟར་ཁྱོད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱི་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་འཁོར་འདི་དག་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རང་། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། མཁའ་ལ་སྤྱོད་པའི་ གནས་མཆོག་དམ་པ་ནི། མངོན་ཤེས་རྫུ་འཕྲུལ་མངའ་ཡི་མཐུ་སྟོབས་ཅན། སྒྲུབ་པ་པོ་ལ་མ་གཡེལ་བུ་བཞིན། གནས་གསུམ་མཁའ་འགྲོའི་ཚོགས་ལ་ཕྱག་འཚལ་ལོ། ཨཱརྒྷ་ས་མ་ར་ཛ། བགེགས་རིགས་སྟོང་ཕྲག་80་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། མཐུན་པ་སྒྲུབ་ཅིང་ཕུན་སུམ་ཚོགས་གྱུར་ནས། བཀྲ་ཤིས་དེས་ཀྱང་གཏན་བདེ་ལེགས་ཤོག། ད་ཕུན་ཚོགས་དགེ་ལེགས་ནས་མར་བྱས་ནས་བརྒྱུད་འདེབས་འདི་མ་ཁྱེད་རང་ཚོ་གསུངས་བཞག་འགྲིག་གི་འདུག་ངས་གཅིག་ཤོ་ལོ་ཀ་རེ་ལས་འགུལ་འགུལ་གྱིས་མ་གོ་བྱས་ད་མ་གསུངས་ཤོག་ཨ། ཕུན་ཚོགས་དགེ་ལེགས་བྱེ་བས་ བསྐྲུན་པའི་སྒོ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གཟུགས། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཤཱཀྱའི་གཙོ་བོ་འདི་ལ་གུས་པས་འདུད། ཟླ་མེད་སྟོན་པ་འདི་ཡི་སྲས་ཀྱི་མཆོག་རྒྱལ་བའི་མཛད་པ་ཀུན་གྱི་སྐུ་ན། གྲངས་མེད་ཞིང་དུ་སྤྲུལ་པའི་རྣམ་རོལ་པ། མི་ཕམ་འཇམ་པའི་དབྱངས་ལ་གུས་པས། ཤིན་ཏུ་འཕགས་པ་དཀའ་བ་བརྒྱའི་ཡུལ། ཇི་བཞིན་མངོན་པར་འདྲེན་མཛད་འཛམ་གླིང་རྒྱན། ཀླུ་སྒྲུབ་ཐོགས་མེད་ཅིས་ནི་ས་གསུམ་ན། ཡོངས་སུ་གྲགས་པའི་ཞབས་ལ་གུས་པས་འདུད། ཤིང་རྟ་ཆེན་པོ་གཉིས་ནི་ལེགས་བརྒྱུད་པའི། ཟབ་མོའི་ལྟ་བ་རྒྱ་ཆེར་སྤྱོད་པའི་ལམ། མ་ནོར་ཡོངས་སུ་རྫོགས་པའི་གནས་བསྟན་པའི། དམ་པའི་ཚུལ་འཛིན་མར་མེ་མཛད་ལ། ཡོངས་ཀྱི་དགེ་བའི་བཤེས་གཉེན་ཡོངས་ཀྱི་མགོན། རྒྱལ་བའི་གདུང་འཚོབ་རྒྱལ་བ་རྒྱལ་བའི་སྲས། རང་གཞན་དོན་གཉིས་འབྱུང་གནས་རིན་པོ་ཆེ། བཤེས་གཉེན་སྟོན་པའི་ཞབས་ལ་གུས་ཕྱག་འཚལ། སློབ་མའི་སྡུག་ལས་སྒྲོལ་བའི་དཔུང་ཚོགས། དག་པའི་བཤེས་ཆེན་དགོངས་པའི་སྤྱན་སྔ་བ། སྒྲུབ་པ་སྙིང་པོ་འཚོལ་བའི་བྱང་ཆུབ། རྒྱལ་སྲས་སྐུ་མཆེད་གསུམ་ལ་གུས་པས་འདུད། བྱང་ཆུབ་ཏོག་གིས་འགྲོ་ཀུན་བུ་བཞིན་གཟིགས། ལྷག་པའི་ལྷ་ཡི་རྗེས་སུ་བྱིན་གྱིས། སྙིགས་དུས་འགྲོ་བ་འདྲེན་པའི་བཤེས་གཉེན་མཆོག། ནམ་མཁའ་རྒྱལ་མཚན་ཞབས་ལ་གུས་པས་འདུད། གངས་ཅན་ཤིང་རྟའི་སྲོལ་འབྱེད་ གངས་ཅན་ཤིང་རྟའི་ མངོན་མཐོ་རིག་པའི་དབང་ཕྱུག་ཇི་ལྟར་བྱོན། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ། རྒྱལ་བ་ཡབ་སྲས་གསུམ་ལ་གུས་པས་འདུད། བཀྲ་ཤིས་རབ་ལྡན་ཡིད་འོང་མཛེས་པའི་མགོན། དཔལ་ལྡན་ཆོས་སྒྲ་སྙན་པར་སྒྲོགས་པའི། གསུང་རབ་མ་ལུས་མཁྱེན་པའི་གདུང་དཀར་བ། འཇམ་དབྱངས་ཆོས་ཀྱི་རྗེ་ལ་གུས་པས་འདུད། བྱམས་པ་ཆེན་པོས་འགྲོ་ཀུན་བུ་བཞིན་གཟིགས། ཐུགས་རྗེ་ཆེན་པོས་འཇིགས་པ་ཀུན་ལས་སྐྱོབ། ཡོན་ཏན་ཆེན་པོས་བཤེས་གཉེན་མཆོག་གྱུར་པ། བྱམས་ཆེན་ཆོས་ཀྱི་རྗེ་ལ་གུས་པས་འདུད། འདི་ན་སྲིད་མཐའི་སྙིང་པོ་མི་ཟད་སྣོད། ལམ་བཟང་སྒྲུབ་མཛད་སངས་རྒྱས་གོ་འཕང་། རྒྱལ་བའི་དགོངས་འདུས་ཆོས་ཀྱི་ཐབས་མཁས་ཀྱིས། དགེ་འདུན་གྲོགས་ཀྱི་ཞབས་ལ་གུས་པས་འདུད། འཇམ་དཔལ་སྙིང་པོ་ལུང་རྟོགས་ཆོས་སྲིད་དབང་བསྒྱུར། དགེ་འདུན་རྒྱ་མཚོ་དབུས་གནས་ཤིང་། འདུལ་བ་བདག་སྐྱོང་མཁན་སྒྲུབ་དམ་པའི་བསོད་ནམས་རྒྱ་མཚོར་གུས་པས་འདུད། དགེ་ལེགས་ཡོན་ཏན་མ་ལུས་འབྱུང་བའི་གནས། དྲི་མེད་བློ་བཟང་བསྟན་པའི་རྐང་འཛིན། ཆོས་ཀྱི་རྒྱལ་མཚན་འཛིན་པའི་དཔལ་ཡོན་ཅན། དཔལ་ལྡན་བླ་མའི་ཞབས་ལ་གུས་པས་འདུད། ས་ལ་རིམ་གཉིས་མཐར་ཕྱིན་བདུད་འདུལ་བ། ཕྱི་མ་ཡོན་ཏན་རྒྱ་མཚོ་བས། རྣམ་འདྲེན་ཀུན་གྱི་གཙུག་རྒྱན་ཐམས་ཅད་ཀྱི། ལྔ་པ་བློ་བཟང་རྒྱ་མཚོར་གུས་པས་འདུད། ཉེ་རིང་ལྷུན་གྲུབ་ཀུན་གྱི་ང་རྒྱལ། བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོར་བཞུགས། བློ་གྲོས་བཟང་པོས་འགྲོ་ལ་དམ་ཆོས་སྦྱིན། བོད་ཀྱི་སྐལ་བཟང་རྒྱ་མཚོར་གུས་པས། བློ་གྲོས་ཟིལ་པ་དྲི་མེད་ཀེ་ལ་ཤའི། གསང་མཛོད་ནི་བོ་ཆོས་བཟང་གངྒཱའི་རྒྱུན། འདྲེན་བྱེད་དྲི་བྲལ་བརྒྱད་ལྡན་ཤིང་རྟ་ཆེན། དཔལ་ལྡན་ཡེ་ཤེས་དབང་པོར་གུས་པས་འདུད། སྙིགས་དུས་ཚ་ཟེར་བརྒྱ་ཕྲག་གིས་མནར་བའི། རྐང་གཉིས་མཆོག་ལ་བསིལ་བའི་བདེ་བ་མཆོག། སྦྱིན་མཛད་དགེ་ཚུལ་བཟང་པོའི་དཔལ། བློ་བཟང་འཇམ་དཔལ་རྒྱ་མཚོར་གུས་པས་འདུད། རྒྱལ་བ་ཀུན་ལས་ལྷག་པའི་ཐུགས་རྗེ་ཅན། རྗེ་བཙུན་བློ་བཟང་དཔལ་ལྡན་ཡེ་ཤེས། མཆོག་གི་སྤྲུལ་སྐུ་བློ་བཟང་མཁྱེན་བརྩེ་འདུད། དཔལ་ལྡན་བསྟན་པའི་ཉི་མར་གུས་པས་འདུད། བློ་བཟང་བསྟན་པའི་འབྱུང་གནས་དུས་ཀུན་འདུད། ལྔ་པ་ཆོས་འབྱུང་ནོར་བུ་སྲིད་ཞིའི་མུན་འཇོམས་མ་ལུས་སེལ་མཛད་པའི། ལུང་རྟོགས་རྒྱ་མཚོའི་ཞབས་ལ་གུས་པས་འདུད། ངག་ལ་དབང་འབྱོར་བློ་བཟང་རྣམ་དཔྱོད། འཇམ་དཔལ་སྙིང་པོ་བསྟན་འཛིན་ཀུན་གྱི་གཙོ། རྒྱལ་སྲས་ཚུལ་ཁྲིམས་རྒྱ་མཚོའི་མངའ་བདག་མཆོག། ནོར་འཛིན་བླ་མའི་ཞབས་ལ་གུས་པས། ངག་གི་དབང་ཕྱུག་སྐལ་བཟང་རྣམ་འདྲེན་གཙོ། ཡོངས་རྫོགས་བསྟན་པའི་གསལ་བྱེད་སྒྲོན་མེ་ཆེ། དགེ་ཕྲུག་བསྟན་འཛིན་རྒྱ་མཚོའི་གཙུག་རྒྱན། རྗེ་བཙུན་བླ་མའི་ཞབས་ལ་གུས་པས་འདུད། བློ་བཟང་རྒྱལ་ཀུན་འདུས་པའི་དཔལ་ལྡན་ཞིང་། དེ་མཚུངས་ཆོས་ཀྱི་སྒྲ་དབྱངས་སྒྲོག་པའི་གཙོ། ཤེས་བྱ་བསྟན་པའི་དབང་ཕྱུག་ཆེན་པོར་གུས་པས་འདུད། ལྔ་པ་བློ་བཟང་བསྟན་པའི་རྐང་བཟང་། བསྟན་པའི་རྒྱལ་མཚན་འཛིན་པ་མི་འཕྲོགས་ཤིང་། ཤེས་རབ་ཟབ་མོའི་བརྡ་དོན་རིག་གོ་བ། འཕྲིན་ལས་རྒྱ་མཚོའི་ཞབས་ལ་གུས་པས། ལྔ་པ་བློ་ལྡན་སྐལ་བཟང་ཐུབ་པ་འདུད། རྒྱ་ཆེན་དབྱར་གྱི་མཚོ་བཞིན་འཕེལ་བས་འདུད། ཇི་བཞིན་ས་གསུམ་དབང་ཕྱུག་ཆོས་ཀུན་འདུད། རྣམ་པར་རྒྱལ་བའི་སྡེ་ལ་གུས་པས་འདུད། བློ་ལྡན་སྐལ་བཟང་པད་ཚལ་བཞད་པའི་ཞིང་། ཐུབ་བསྟན་གསལ་མཛད་ཆོས་ཀྱི་ཉི་མ། དགེ་ལེགས་འོད་སྟོང་རྣམ་པར་རྒྱལ་བའི་མགོན། མཚུངས་མེད་རྗེ་བཙུན་བླ་མར་གུས་པས་འདུད། ངག་གི་དབང་ཕྱུག་བློ་བཟང་རྒྱལ་བས་འདུད། ཚིག་གི་རྒྱལ་བ་རྒྱ་མཚོའི་རིགས། སྲིད་གསུམ་དབང་བསྒྱུར་ཕན་བདེའི་པད་ཚལ་མཛོད། མཚུངས་པ་མེད་པའི་སྡེ་ལ་གསོལ་བ་འདེབས། རྣམ་འདྲེན་བཞི་པའི་ལུང་རྟོགས་བསྟན་པ། འཛིན་པའི་འཕྲིན་ལས་འོད་སྣང་འབར་བ་ཡིས། འཇིགས་མེད་ཀུན་གྱི་ལམ་བཟང་འདུལ་མཛད་མཆོག། ནུབ་ཀྱི་སྔོན་དུས་རབ་འབྱམས་གསུང་རབ་ཀུན་ལ་ཟླ་འོད་མེད། སྐལ་བཟང་ཟླ་བ་འདོད་པའི་སྒྲུབ་ངག་མཆོག། བརྩེ་བས་འཁྱུད་པའི་ཐབས་མཁས་མཛད། སེམས་མཛད་བཤེས་གཉེན་རྣམས་ལ་གུས་པས་འདུད། སྐྱབས་གསུམ་ཀུན་འདུས་བླ་མ་རྡོ་རྗེ་འཆང་། གང་ལ་གང་འདུལ་བཤེས་གཉེན་ཚུལ་བཟུང་ནས། མཆོག་དང་ཐུན་མོང་དངོས་གྲུབ་སྩོལ་མཛད་པའི། དྲིན་ཅན་བླ་མ་རྣམས་ལ་གུས་པས་འདུད། རྒྱལ་བ་རྒྱ་མཚོ་རྡོ་རྗེ་འཆང་ཆེན་པོ་དང་། ངོ་དབྱེར་མ་མཆིས་པ། ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་བརྩེ་གསུམ་དབང་བསྒྱུར་མཚུངས་པ་མེད་པའི་བསྟན་པའི་ས་བོན་ཞལ་སྔ་ནས། ཐེག་པ་ཆེན་པོའི་གསུང་ཆོས་ཟབ་མོ་ལེགས་པར་ཞུ་བའི་ཡོན་དུ་ཞིང་ཁམས་འབུལ་བར་ཞུ། དཔལ་ལྡན་དབང་ཆེན་རྩལ་གྱིས་རྫོགས་ཤིང་། དབང་ལྷུན་རྫོགས་རིགས་ཀྱི་དབང་པོ། ཅིག་ཅར་རིགས་ཀུན་ཡུམ་གྱིས་བསྐོར་བའི་དབུས་སུ། རིའི་རྒྱལ་པོ་རི་རབ་ཞབས་དྲུང་བ་པོ། ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན། ཡོན་ཏན་དང་རྣམ་འབྱོར་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་དང་། རིན་པོ་ཆེ་རི་བོ་བློ་བཟང་གི་རྗེས་པ། མ་སྨད་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དཔོན་རིན་པོ་ཆེ། བདེ་གཤེགས་རང་ཡི་དཔུང་པ་རྒྱལ་མ། ཕྲེང་བ་མ། ལོ་མ། དགའ་མ། མེ་ཏོག་མ། བདུག་སྤོས་མ། སྣ་རྩེ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེ། གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ། ཚོགས་ཤིང་ཡིད་དུ་འོང་བ་འདི་དག་འདྲེན་ཞིང་རྩ་བ་དགེ་བ་བྱེད་པའི་དཔལ་ལྡན་བླ་མ་དམ། ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་། ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་མེད་པའི་ཐེག་པའི་བཟང་པོའི་ཞལ་སྔ་ནས། ཐེག་པ་ཆེན་པོའི་གསུང་ཆོས་ཟབ་མོའི་བདེན་པ་ཡོན་དུ་ཞིང་ཁམས་འབུལ་བར་བགྱིའོ། ཐུགས་རྗེ་འགྲོ་བའི་ཞེ་ནས་མ་གྱུར་སེམས་ཅན་ཐམས་ཅད་ལ། ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ཞེས་འབོད་ཀྱིས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བྱམས་ཆོས། དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་ རི་བོ་ཀུན་དབུས་སུ། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི། ཤཱཀྱའི་གཙོ་བོ་ཁྱེད་ལ་མཆོད་པར་འབུལ། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་སྦྱང་བར་བྱ། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར། དེ་ལྟར་ཞལ་གྱིས་དམ་པའི་ཆོས་ཉིད་ཀྱིས་ནི་འདི་བཞིན་གཤེགས། དེ་བས་ཡིད་བདེ་རིན་ཆེན་གསེར་བའི། དོན་ཆེན་བཞེད་པ་འདི་ལ་མཆོག་ཏུ་དད་ཅིང་གུས། འདི་བས་ལྷག་པའི་མཉེས་བྱ་ཞིག་ཏུ་ཅུང་ཟད་སྙམ། དབང་པོའི་མདའ་ནི་ལེགས་པར་བཏུལ་ལ་ཐུབ་པའི་གཟུགས་བརྙན་གྱིས། སྟོན་པའི་ཞལ་ནས་འབྱུང་བ་འཆི་མེད་རོ། རྒྱལ་བའི་གསུང་རྣམས་དྲི་ཞིམ་གྱིས་བྱུགས་ལ་སེམས་ལ་ཞུགས་ཤིང་། གོས་ཆེན་འདི་ནི་ལུས་ཅན་ཀུན་གྱི་སྣང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པ། རྒྱུ་ནི་རྣམས་ཀྱི་སངས་རྒྱས་གསུང་དང་སྤྱི་བོས་བླངས་ཏེ་རབ་ཏུ་མཉེས་པ་ཡིན། སྟོབས་བཅུ་ཏིང་འཛིན་ཡེ་ཤེས་ཞེས་པ་ཞིག་གང་ཞིག་སྐྱེ་བའི་རོ་ཞེས་ཟེར། མྱ་ངན་འདས་ཕྱིར་འགྲོ་ཀུན་ཞུགས་གྱུར་པ། སྟོན་པ་གླང་པོ་དེ་ལ་ཕྱག་འཚལ་ལོ། ཨོ་ཡ། བྱས་ན། གསོལ་ཇ་གསོལ་ཇ། ཨོ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་འདི་བཞིན། རྣམ་པར་སྨིན་པ་བསམ་མི་ཁྱབ། རྣམ་དག་ཞིང་ལ་སྤྱོད་པ། ཁོ་ཚོ་འབྲས་བྱུང་རེད། ཁྱེད་རང་ཚོ་འབྲས་མི་འདུག་གས། འབྲས་སིལ། ཡོད་མ་རེད། ཨ་ཙི་འབྲས་སིལ་མེད་པས། འབྲས་སིལ་ཡོད་ས་རེད། འབྲས་སིལ་ཡོད་རེད། ཡོང་གི་ཡོད་ས་རེད། ཨོ་དེ་འདུག་འབྲས་སིལ་འདུག་དེ་འདུག་དེ་འབྲས་སིལ་འདུག་ག། སྔ་མོ་བོད་ལ་ཡ། ཅིག་གཞུང་ཞབས་དེ་འདྲ་འདུག་ཚོགས་བྱས་ཨེ་ནི། ཇ་དང་འབྲས་སིལ་བཏང་ནས། ཨེ་ནི། འབྲས་ཅིག་དེ་ཡང་ད་གཞུང་ཞབས་དེ་གི་ཨ་ར་སྒང་ལ་ཡ་འདུག་བསྡད་པ་རེད། མི་ནས་ཡང་ཞབས་ཕྱི་ཞིག་ཡར་ཡོང་བྱས། དེ་ཨ་རའི་སྒང་ལ་ཡ། འབྲས་འདུག་འདུག་ཟེར་ནས་ཁ་ཐུག་ལབ་མ་ཤེས་པ་བྱས། ཙན་དན་ཤིང་གི་སྒང་ལ་དུང་གི་ཁུ་ཆུ་བབས་ཤག་ཟེར། ཨེ་ནི་འདི་གོ་བ་དེ་ཆགས་པ་འདྲ་འདུག་ཨེ་ནི་འདུག་ཟེར་ཕ་ཁ་སྐྱིད་པའི་སྐད་ཆ་ཡོད་རེད། ཨོ། ད་སུ་ཞིག་སུ་ཞིག་ ང་ཚོ་བོད་གངས་ཅན་གྱི་ཞིང་འདི་མི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་གྱི་ཡོད་རེད། བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་དང་འབྲེལ་བའི་སོག་རིགས་ཁག་མང་པོ་ཅིག་གིས་འཕགས་པ་སྤྱན་རས་གཟིགས་ལབ་དུས་དཔེ་རྩེ་གཅིག་ཏུ་གསོལ་བ་བཏབ་བསྡད་ཡ་ཅིག་དེ་འདྲ་ཞིག་འདུག་ག་ཨེ་ནི་ང་རང་ཚོ་ལོ་རྒྱུས་བཤད་པ་ཡིན་ནའི་ཆོས་རྒྱལ་སྲོང་བཙན་སྒམ་པོ་དང་དེ་ནས་མར་བྱས་ནས་ཨེ་ནི་ཁྲི་སྲོང་ལྡེ་བཙན་དེ་ཚོའི་གྲས་ད་གལ་ཆེ་ཤོས་སྲོང་བཙན་སྒམ་པོ་རེད་ཤག་སྲོང་བཙན་སྒམ་པོ་དངོས་གནས་དྲང་གནས་ཀྱི་དེ་ཁ་སང་མ་གཞི་ངས་ལབ་ཡིན་བསམ་དྲན་བྱུང་། ཀླད་པ་འདི་གྲུང་པོ་དང་གྱོང་པོ་ཞེ་པོ་ཅིག་རེད་འདུག་ག་ང་རང་ཚོ་བོད་པ་སོ་སོ་རང་གི་བོད་ཡིག་ཅིག་དགོས་ཀྱི་འདུག་ཟེར་ནས་འོ་ད་འབད་བརྩོན་གནང་བྱས་པའི་སྲོང་བཙན་སྒམ་པོས་ང་ཚོ་བོད་ཡིག་འདི་པཱ་ལི་ལ་དཔེ་ལྟ་ཡས་མེད་པ་བྱས། རྒྱ་ཡིག་ལ་དཔེ་ལྟ་ཡས་མེད་པ་བྱས། བྱས་ནས་ད་ལེགས་སྦྱར་གྱི་དེ་དབྱངས་དང་གསལ་བྱེད་བྱས་ནས་ཡོད་པ་དེ་ཡིན་དེ་གཞི་ལ་བཞག་ནས་གཙོ་བོ་ང་རང་ཚོ་བོད་པ་རང་གི་བོད་ཡིག་བཟོས་བྱས། ཨེ་ནི་ང་རང་ཚོ་ཚང་མ་ལོག་གི་དུས་ད་ལྟ་བར་དུ་ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་ཟེར་ནས་འདུག་བྱས་ནས་དབྱངས་དང་གསལ་བྱེད་དེ་ཡིན་དེ་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་རྫོགས་ལོག་ལ་གཅིག་གྱུར་བྱས་བྱས་འདུག་སེ་བསྡད་བསྡད་ཀྱི་ཡོད་རེད། དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་དེར་ད་མཛད་གཞིར་ད་གཞན་མི་རྒྱ་བཟའ་དང་འཁྲུངས་ས་སྐྱོན། རྒྱ་ནག་གོང་མ་དང་དམིགས་བསལ་གྱི་ད་འབྲེལ་བ་ཡོད་རེད། རེད་དེ་ཡིན་ནའི་སོ་སོ་བོད་ཡིག་སོ་སོ་རང་གི་ཡི་གེ་ཅིག་བཟོས་བྱས། མི་རྒྱ་བཟའ་མཉམ་དུ་ལ་ཡ་འཁྲུངས་ས་སྐྱོན་བྱས་རྒྱ་མིའི་ཁ་ལག་ཕལ་ཆེར་བཞེས་ཡོད་རེད། ཏན་ཏན་རྒྱ་མིའི་ཁ་ལག་ཞིམ་པོ་དེ་ཚོ་སྤྲད་དེ། རེད་དེ་ཡིན་ནའི་ཡི་གེ་དེ་བོད་པ་རང་གི་ཡི་གེ་ཞིག་དགོས་འདུག་ག་ཟེར་ནས་དེ་གྱོང་པོ་ཞེ་དྲག་རེད་ཤག་བྱས་ནས་ད་དེ་ནས་དུས་རབས་བརྒྱད་པའི་ཁ་ཐུག་ལ་ཡ་ཨེ་ནི་ད་ང་རང་ཚོ་བོད་ཡིག་ཅིག་ཡོད་རེད། ད་འདིའི་ཐོག་ནས་སངས་རྒྱས་ཀྱི་ཆོས་ད་དངོས་གནས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ནས་གསུངས་པ་ནང་བཞིན་གྱི་གང་ལྟར་དེ་འདྲས་ཀྱི་ད་སངས་རྒྱས་ཀྱི་གཞུང་གླིང་བུ་འདི་ད་བོད་ཡིག་ནང་ལ་བསྒྱུར་དགོས་འདུག་ཟེར་ནས། བཙན་པོ་ཁྲི་སྲོང་ལྡེ་བཙན་དུས་རབས་བརྒྱད་པའི་ནང་ལ་ཨེ་ནི་བཀའ་འགྱུར་བསྟན་འགྱུར་དེ་ཡིན་དེ་ད་གཞི་ནས་ཅིག་བོད་ཡིག་ནང་ལ་ཡ་བསྒྱུར་ཡ་དེ་འདུག་སེ་འགོ་ཚུགས་པ་རེད། དུས་ད་ལྟ་བར་དུ་ང་རང་ཚང་མ་ལོག་གི་བཀའ་འགྱུར་དང་བསྟན་འགྱུར་ཟེར་ནས་བཀའ་འགྱུར་པོ་ཏི་100་ཙམ་དང་བསྟན་འགྱུར་པོ་ཏི་200་ལྷག་ཙམ་ཚང་མ་བོད་ཡིག་ནང་ལ་ཡོད་རེད་པ་ད། ཟེར་དེ་ཚོའི་གྲས་ སྔར་ཆོས་རྒྱལ་ཚོས་དགོངས་པ་རྒྱ་ཆེན་པོ་བཞེས་བྱས། འཕྲལ་སེལ་གྱི་གནས་ཚུལ་ཙམ་ལ་ཡ་བལྟས་ནས་ཨེ་ནི་སྲིད་ཇུས་ཐག་གཅོད་མེད་པ་བྱས། ཕུགས་རྒྱང་རིང་པོའི་ཆ་ནས་དགོངས་པ་བཞེས་ནས་གནང་འདུག་ག། བྱས་ཙང་གང་ལྟར་ང་རང་ཚོ་ད་བོད་དེ་རིང་ཁ་སང་དུས་ཚོད་དཔེ་དངོས་གནས་བྱས་ན་དཔེ་སངས་རྒྱས་ཀྱི་བསྟན་པ་དཔེ་ཉམས་སྨད་པའི་དུས་ཚོད་ཅིག་རེད་དེ། བོད་གངས་ཅན་གྱི་ལྗོངས་ལ་དཔེ་སངས་རྒྱས་ཀྱི་བསྟན་པ་འདི་དངོས་གནས་དྲང་གནས་ཀྱི་དཔེ་ས་དར་རྡོ་དར་དཔེ་རི་བཙུགས་པ་ནང་བཞིན་ཅིག་གི་ད་ཡོད་བསྡད་པ་ཅིག་ཆགས་འདུག་ག། ང་ཚོ་བོད་པའི་སྤུ་གུ་དཔེ་ཆུང་ཆུང་གཅིག་གི་ཁ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་མ་ཎི་བགྲང་ཤེས་ཡ་རོ། དཔེ་ཆུང་ཆུང་གཅིག་གིས་དཔེ་འབུ་མ་གསོད་ཟེར་ནས་ལབ་བསྡད་ཡ་རོ། ང་ཚོ་དེ་འདྲས་ཀྱི་ད་དཔེ་བག་ཆགས་བཟང་པོ་ཅིག་ཡོད་བསྡད་པ་ཅིག་རེད་འདུག་ག། ས་དུས་ད་ལྟ་བར་དུ་ད་ག་ད་ང་རང་ཚོའི་བོད་གངས་ཅན་པ་ཚོས་སངས་རྒྱས་ཀྱི་བསྟན་པ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་དཔེ་གཟུངས་སྔགས་ཡིག་དྲུག་དང་འབྲེལ་བའི་ཐོག་ནས་ཅིག་གང་ལྟར་ང་རང་ཚོའི་བསྟན་པ་ཉམས་པ་མེད་པ་ཅིག་གིས་ང་རང་ཚོ་ཟིན་པ་རེད། ད་དུས་ད་ལྟ་ཆ་བཞག་ན་ཁོ་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། བསམ་བཞིན་དུ་དགོས་དབང་གིས་ཆོས་དད་མེད་པ་བཟོ་ཡ་དེ་འདྲ་བྱེད་ཀྱི་ཡོད་རེད་དེ། བོད་རྒྱ་ཆེ་མི་མང་གི་སེམས་ཀྱི་གཏིང་ལ་ཡོད་བསྡད་པའི་འཕགས་པ་སྤྱན་རས་གཟིགས། ཨེ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་དེ་ཚོ་བྲལ་ཏེ་ཁྱོན་ནས་ཟུབ་ཐབས་མེད་བསྡད་པ་ཅིག་གི་འགྱུར་བ་འགྲོ་ཡ་མེད་བསྡད་པ་ཅིག་གི་བརྟན་པོ་ཞེ་པོ་ཞིག་འདུག་ག། ད་དེ་རིང་ཁ་སང་རིམ་པས་ཀྱི་དུས་ཚོད་འགྱུར་བ་ཕྱིན་པའི་ཁ་ཐུག་ལ་རྒྱ་ནག་ནང་ལ་དེ་བོད་ཀྱི་སངས་རྒྱས་ཀྱི་ཆོས་ལ་ཡ་དོ་སྣང་བྱེད་ཡ། ངས་ད་ངོ་ཤེས་པ་ཞིག་གིས་རྒྱ་ནག་དེ་བ་ཕལ་ཆེར་ཀན་སུའུ། ཀན་སུའུ་གྲོང་ཁྱེར་གྱི་སློབ་གྲྭ་ཆེན་མོ་གཅིག་གི་ད་གང་ལྟར་དགེ་རྒན་གཅིག་གིས་བོད་ཀྱི་ཆོས་དེ་དཔེ་ནཱ་ལེནྡྲའི་ཆོས་འཁྲུལ་མེད་རེད་ཤག། ཨེ་ནི་ཆོས་དེ་ཁོ་རིགས་པ་དང་ལྡན་པ་ཅིག་རེད་ཤག་ཟེར་ནས། འོ་ད་རྒྱ་མི་མཁས་དབང་ཅིག་གིས་དེ་འདྲ་བཤད་འདུག་ག། ས་འདི་རེད་ཤག། དེ་གི་ད་ངས་མགོ་དེ་ཞུ་ཡག་གི། ཐུབ་རྣམས་སྡིག་པ་ཆུ་ཡིས་མི་བཀྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་ཤེས་ན་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས། འོ་ད་གང་ལྟར་དངོས་ཡོད་གནས་ཚུལ་ཞིབ་འཇུག་བྱས་ནས་ཨེ་ནི་བཤད་བཞག་མཁན་ཅིག། ད་ཉོན་མོངས་ཀྱི་རྩ་བ་གཏི་མུག་བདེན་འཛིན་དང་། ད་དེའི་གཉེན་པོ་དེ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ད་འདི་རེད། ད་འདི་ཉམས་སུ་ལེན་པའི་ཁ་ཐུག་ལ་ཡང་སྔོན་ལ་ལུས་ངག་གི་ཉེས་སྤྱོད་སྡོམ་ནས་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཅེས་གསུངས་བཞག་དེ་འདྲ་རེད་འདུག་ག། བྱས་ཙང་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་མི་ཆོས་དད་ཡོད་པ་མང་པོ་ཞིག་ཡོད་རེད། ཨ་ནི་ནང་པའི་ཆོས་དད་ཡོད་པ་ཡང་མང་པོ་ཡོད་རེད། ཡོད་རེད་དེ་ཡིན་ནའི་གཅིག་གིས་འདི་འདྲའི་གི་རྒྱུ་མཚན་ལྡན་པའི་ཐོག་ནས་ཕར་འདུག་སེ་འགྲེལ་བཤད་རྒྱག་ཡོད་བསྡད་པ་འདི་ང་ཚོ་བོད་ལ་ཡོད་བསྡད་པའི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་གང་ལྟར་ཡིན་ནའི་ང་རང་ཚོ་ད་བོད་ཀྱི་སངས་རྒྱས་པའི་ཆོས་འདི་སྤུས་དག་ཤོས་རེད་ཤག། དཔེར་ན་ང་རང་ཆ་བཞག་ན་ཕ་ཡུལ་ནས་ཡར་ཐོག་མ་མེད་དཔལ་ལྡན་ལྷ་མོའི་བླ་མཚོ་ནང་ལ་ཡར་ཨ་ཀ་མ་ཟེར་ཡག་གི་འབྲུ་གསུམ་ཅིག་བསྟན་བྱས། ཨེ་ནི་དེ་གོ་བ་རུ་ལེན་པའི་ཁ་ཐུག་ལ་ཨ་ཟེར་ཡག་དེ་ཨ་མདོ་བྱས། ཀ་ཟེར་ཡག་དེ་སྐུ་འབུམ་བྱས། ཨེ་ནི་མ་དེ་ཨེ་ནི་གསལ་པོ་གང་ཡོད་མ་རེད་དེ། ཕལ་ཆེར་ཡང་དེ་དུས་དེ་བ་ལུང་བསྟན་དཔེ་ཆ་ཅིག་ནང་ལོགས་ལ་སྐྱེས་པའི་བུ་ལ་བུ་མོའི་མིང་ཐོགས་ཟེར་ཅིག་ཡོད་རེད། བྱས་ཙང་ཀ་ ཨེ་ནི་ང་བུ་རེད། མ་གཞི་ལྷ་མོ་མཚོ་ཡང་བུ་མོའི་མིང་ཐོགས་བསྡད་ཡོད་རེད། ཨེ་ནི་ང་ཨེ་ནི་ལྷ་མོ་དོན་གྲུབ་ཟེར་ནས། ཨོ་འདི་འདྲའི་ཅིག་གིས་ད་གང་ལྟར་ཕ་ཡུལ་ནས་ཡར་དུ་བོད་གངས་ཅན་གྱི་ལྗོངས་ལ་ཡར་འབྱོར་ནས། གང་ལྟར་དུས་ད་ལྟ་བར་དུ་སློབ་གཉེར་ག་ལ་གང་འཚམ་བརྒྱབ་ཡོད་རེད། ཨེ་ནི་མཚན་ཞིབ་ཏུ་བྱས་ནས་སྒྲོ་འདོགས་བཅད་ཡ་དེ་འདྲ་དགའ་རབ་བཅད་ཡོད་རེད། འདི་ནས་ཚུར་རྒྱ་གར་སླེབས་ནས་ཆོས་ལུགས་འདྲ་མི་འདྲའི་མི་སྣ་ཐུག་ཡ་དང་། ད་ག་ནང་བཞིན་གྱི་ཚན་རིག་པ་ཆོས་ཁས་མི་ལེན་མཁན་དེ་འདྲའི་མང་པོ་ངས་ཐུག་གི་ཡོད་རེད། ཨེ་ནི་ལྷག་པར་ཚན་རིག་པ་ཚོའི་ནང་ལ་སེམས་ཁམས་རིག་པའི་ཨེ་ནི་བསམ་བློའི་འགྲོ་སྟངས་ཐོག་ལ་ཡ་དོ་སྣང་ཡོད་མཁན་དེ་འདྲའི་ཡོང་གི་འདུག་ག། འོ་ད་དེ་ཚོའི་གྲས་ཀྱི་སེམས་ཁམས་རིག་པའི་རྣམ་གཞག་དཔེ་གསལ་ཤོས་ཅིག་དེ་བོད་ཀྱི་ད་ནང་དོན་རིག་པའི་ནང་ལ་ཡོད་པ་ཡིན་དུས་ཙང་ནས་དེ་དམིགས་བསལ་གྱི་དོ་སྣང་བྱེད་བསྡད་ཀྱི་འདུག། བྱས་ཙང་ང་གྲོགས་པོ་མང་པོ་ཡོད། ཚན་རིག་པ་གྲོགས་པོ་མང་པོ་ཡོད། བྱས་ཙང་ཀ་དེ་འདྲ་ཡིན་དུས་ང་རང་ཚོ་བོད་ལ་ད་ཡོད་བསྡད་པའི་ད་ཆོས་དེ་དངོས་གནས་དྲང་གནས་ཀྱི་རིག་པ་དང་ལྡན་པ། ཨེ་ནི་ཕར་འདུག་སེ་འགྲེལ་བཤད་བརྒྱབ་ཡོང་དུས་ཙང་ནས་ཚན་རིག་དང་མཐུན་པ་ཅིག་གི་ཆགས་བསྡད་ཤག། ས་དེ་འདྲ་ཡིན་དུས་ང་རང་ཚོ་ལ་ད་ཡོད་བསྡད་པའི་སངས་རྒྱས་པའི་ཆོས་དེ་ཁོ་གཞན་དང་མི་འདྲ་ཅིག་གི་ད་ཆགས་བསྡད་ཡོད་རེད། ས་ད་ང་རང་ཚོས་ད་ག་རེ་གལ་ཆེན་པོ་རེད་ཟེར་ལབ་ན་སློབ་གཉེར་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། ལུས་ལ་གྲྭ་ཆས་གོན་ཐུབ་ཙམ་ཞིག་མ་ཡིན་པ། ད་ག་ནང་བཞིན་གྱི་ལག་པ་ཨེ་ནི་ཕྲེང་བ་འཁྱེར་ཨེ་ནི་ཐལ་མོ་སྦྱར་ནས་སྐྱབས་སུ་ཟེར་ཡ་དེ་ཙམ་མ་ཡིན་པ། དངོས་གནས་དྲང་གནས་ཀྱི་ཆོས་ག་འདྲ་ཞིག་ཡིན་པ་དེ་ཡིན་དེ་སློབ་གཉེར་བརྒྱབ་ནས་སློབ་སྦྱོང་བྱས་ནས་གང་ལྟར་དོ་སྣང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། བྱས་ཙང་ང་རང་ཚོ་དེ་དེ་རིང་ད་མི་དུས་ཚིགས་ཁྱད་པར་ཅན་རེད། དེ་ཨེ་ནི་ང་ཚོ་རུག་རུག་བྱས་འདུས་བསྡད་པ། ད་འདི་ཡི་དེ་ངས་འདི་ཞུ་འདོད་བྱུང་། ང་རང་ཚོ་རང་ལ་ཡ་ཕ་མེས་ཀྱི་གཅེས་ནོར་དེ་འདྲའི་གི་ད་སྤུས་དག་པོ་བྱས་བསྡད་པ་འདི་ད་ང་ཚོ་བདག་པོ་བརྒྱབ་ནས། བོད་པ་རང་ཉིད་ཀྱི་སངས་རྒྱས་པའི་ཆོས་ཀྱི་ལྟ་སྒོམ་སྤྱོད་གསུམ་གྱི་གནས་ཚུལ་འདི་བདག་པོ་བརྒྱབ་ནས་བོད་ཀྱི་སློབ་སྦྱོང་དང་ཨེ་ནི་ཉམས་ལེན་དང་སློབ་སྦྱོང་དང་ཉམས་ལེན་ཟུང་འབྲེལ་གྱི་ཐོག་ནས་དེ་འདྲ་ཞིག་བྱས་པ་ཙམ་དུ་མ་ཟད་པའི་ཨེ་ནི་འཛམ་བུ་གླིང་གཞན་ལ་ཡིན་ནའི་ད་བར་དུ་ཕན་ཐོགས་གང་འཚམ་བྱུང་ཡོད་རེད། འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ནང་པའི་ཆོས་ཚོགས་མང་པོ་འདུག་ག། བྱས་ཙང་དེ་ཚོའི་གྲས་དེ་ག་ད་བོད་ཀྱི་སངས་རྒྱས་པའི་ཆོས་ལ་ཡ་དོ་སྣང་རོ་བོད་ཀྱི་དམིགས་བསལ་ཅིག་བྱེད་བསྡད་ཡ་ཅིག་གི། ཨེ་ནི་གལ་ཆེ་ཞིག་ཀླུ་སྒྲུབ་ཀྱི་གཞུང་དེ་ཚོའི་གྲས་དེ་རིག་པ་ཤ་སྟག་ཐོག་ནས་འདུག་སེ་འགྲོ་བསྡད་ཀྱི་འདུག་ག། ཨེ་ནི་དབུ་མ་འཇུག་པའི་ནང་ལ་ད་ག་ནང་བཞིན་གྱི་རིག་པ་རང་གི་འདུག་སེ་དཔྱད་པ་མ་གཏོགས་སྐྱབས་སུ་མཆི་ཟེར་ནས་བཞག་གི་མི་འདུག་ག། ད་དབུ་མ་འཇུག་པའི་ནང་ལ། དེ་ཉིད་བཤད་ཟིན་ཟབ་མོ་འཇིགས་རུང་འདི་ནི། སྔོན་གོམས་ཉིད་ལས་སྐྱེ་བོ་ཡིས། ངེས་པར་རྟོགས་འགྱུར་འདི་ནི་གསན་རྒྱ་ཆེ་ཡང་། གཞན་གྱི་ཐུགས་སུ་ཆུད་མི་འགྱུར་ཟེར་ནས་སློབ་དཔོན་དབྱིག་གཉེན་དང་ཕྱོགས་ཀྱི་གླང་པོ་ལ་སོགས་པ་དེ་གྱད་དེ་གིས་ཟབ་མོ་སྟོང་པ་ཉིད་ཀྱི་དེ་ཁོ་ན་ཉིད་ཕྱིན་ཅི་མ་ལོག་པ་ཐུགས་ལ་ཆུད་ཀྱི་ཡོད་མ་རེད་ཟེར་ནས་དེ་འདྲ་གསུང་གི་འདུག་ག། ད་ག་ནང་བཞིན་གྱི་ཁོ་ར་སངས་རྒྱས་པའི་ཆོས་དེ་ནི་དེ་རིགས་པས་དཔྱད་པ་བྱས་ཡོད་བསྡད་པ་ཅིག་གི། དེ་འདྲ་ཡིན་དུས་ཙང་ནས་དབུ་མ་འཇུག་པའི་ནང་ལ་ཡ། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་ཟད་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་གཏོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་གོང་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་བཅས་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། འདིའི་གཞུག་གུ་དེ། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་རྒྱལ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། ཟེར་ནས། ཨེ་ནི་ང་རང་ཚོ་རྟག་པར་སྨོན་ལམ་བརྒྱབ་བསྡད་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་དེ་དེ། ཐབས་ཤེས་ཀྱི་ལམ་ལ་བརྟེན་ནས་འདུག་ཟེར་ན་ད་འགྲོ་ཡ་ཅིག་གི་གསུང་གི་འདུག་ག། ད་དེའི་སྔོན་ལ་ཡང་ཕྱིན་ཅི་མ་ལོག་པའི་གོ་བ་ཡག་པོ་ཞིག་ཡོང་བ་ལ་སྔོན་ལ་རྣམ་རྟོག་འཁྲུལ་པ་ཕྱིན་ཅི་ལོག་གི་བློ་དེ་དེ་ངོ་ཤེས་པ་བྱེད་དགོས་ཀྱི་ཡོད་རེད། དེའི་དབུ་མ་འཇུག་པའི་ནང་ལ། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་བཞིན་དངོས་ཡོད་མིན། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་ཏུ། གནས་རྙེད་མ་ཡིན་དེ་བཞིན་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིགས་མེད་པ། རིགས་དེ་ཐ་སྙད་དུ་ཡང་རིགས་མེད་པ། ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ། ཚོགས་ལ་ལྟོས་རྣམས་མ་གྲགས་པ་ཡང་མེད། ཇི་ལྟར་དེ་ནི་གཟུགས་བརྙན་སོགས་སྟོང་ལས། ཤེས་པ་དེ་ཡི་རྣམ་པ་སྐྱེ་འགྱུར་ལྟར། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར་ཟེར། ད་དབུ་མ་འཇུག་པའི་ཚིག་འདི་ཚོའི་གྲས་དེ་ཞེ་པོ་ཅིག་ཟབ་པོ་འདུག་ག། ད་འདི་གི་ཁུངས་གཏུགས་ས་གཙོ་བོ་དེ་མགོན་པོ་ཀླུ་སྒྲུབ་ཀྱི་རིགས་ཚོགས་དྲུག། ད་དེ་ཁུངས་གཏུགས་ས་ཆགས་ཀྱི་ཡོད་རེད། དབུ་མ་རིགས་ཚོགས་ཀྱི་གཞུང་དེ་ཚོའི་གྲས་དེ། ང་རང་ཚོ་ཏོག་ཙམ་པ་ར་པ་ར་ཏོག་ཙམ་ཏོག་ཙམ་ཀློག་པ་ཡིན་ན་ཞེ་པོ་ཅིག་རེད་ཤག། ད་གིན་རང་ངས་ཞོགས་ཇ་བྱེད་པའི་ཁ་ཐུག་ལ་ཡ། དབུ་མ་རྩ་བ་ཤེས་རབ་ཀྱི་མར་ཏོག་ཙམ་ཀློག་ནས་དེ་གཞུག་ཏུ་མར་སླེབས་བསྡད་ཡོད། ཞེ་པོ་ཅིག་རེད་ཤག། སེམས་ལ་ཕན་པོ། རིགས་པ་དང་ལྡན་པ། རྒྱུ་མཚན་དང་ལྡན་པ། དངོས་ཡོད་གནས་ཚུལ་ལ་སེམས་མ་དུལ་བ་བྱེད་མཁན་གྱི་ཉོན་མོངས་དུག་གསུམ་གྱི་མཚང་བརྟོལ་ནས་ཉོན་མོངས་དུག་གསུམ་མར་ཞི་ཤུགས་ཆག་ཡག་ཅིག་གི་ཞེ་པོ་ཅིག་རེད་ཤག། བྱས་ཙང་གོ། ང་རང་ཚོ་བོད་ལ་ཡ་གང་ལྟར་དེ་འདྲས་ཀྱི་ད་རིག་གཞུང་ཆོས་གཞན་དང་མི་འདྲ་ཅིག་ད་ཡོད་བསྡད་པ། ད་སློབ་གྲྭ་ཕྲུ་གུ་ཚོ་ངས་འདི་བཤད་ཆོག་གི་རེད། ང་ཆ་བཞག་ན་ཨ་ནི་ཨ་མདོའི་ཕྲུ་གུ་ཅིག་མདོ་སྨད་ནས་ཡར་སླེབས་བསྡད་པའི་ཨ་མདོའི་ཕྲུ་གུ་ཅིག་ཡོངས་འཛིན་རྣམ་པ་གཉིས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དཔེ་ཆ་ཏོག་ཙམ་བལྟས་ཡོད་རེད། དེ་འདྲ་ཅིག་བྱེད་དུས་ཙ་ནས་འོ་ད་དེ་འདྲས་ཀྱི་ཅིག་གི་མཁས་དབང་ང་ཡིན་ཟེར་མཁན་ཞིག་ཐུག་ནས་སྐད་ཆ་བཤད་དུས་ཞུམ་དགོས་ཡ་ཁྱོན་ནས་མི་འདུག་ག། དེ་ང་རང་ཚོ་བོད་ཀྱི་རིག་གཞུང་རེད་ད། ཙང་ཁྱེད་རང་ཚོ་ཕྲུ་གུ་ཚོས་དོ་སྣང་བྱས། ཨ་ནི་ང་ཚོ་རྒྱ་གར་ལ་ཡ་ཐོག་མར་སླེབས་འགྲོ་དེ་ནེ་རུ་ལ་ཡ་ང་ཚོ་བོད་པའི་ཕྲུ་གུ་ཚོ་ཨ་ནི་བོད་སྐད་ཟུར་དུ་ང་ཚོ་ཡོད་པ། བོད་ཡིག་དང་བོད་སྐད་ཟུར་དུ་ཡོད་པ་ཡིན་དུས་ང་ཚོའི་སློབ་གྲྭ་ལ་ཡ་བོད་ཡིག་དང་བོད་སྐད་སློབ་ཡག་དགོས་ཀྱི་ཟེར་ནས་ནེ་རུ་ལ་ངས་ཞུས་པ་རེད། འོ་ད་ནེ་རུ་དེ་རྒྱབ་སྐྱོར་གཙང་མ་གནང་སོང་། འདུག་ཟེར་ནས་ང་ཚོ་རྒྱ་གར་ལ་ཡོད་བསྡད་པའི་བོད་པའི་སློབ་གྲྭ་ཟུར་དུ་བཙུགས། དེའི་ནང་ལོགས་ལ་བོད་པའི་སྐད་ཡིག་བསླབ་ཡག་ཡོད་བསྡད་པ་ཅིག་གིས་ང་ཚོ་འདུག་སེ་ད་བྱུང་བ་རེད། བྱས་ཙང་ང་ཚོ་ལུས་པོའི་ཆ་ནས་ཡུལ་གྱར་ཆགས་བྱས་བསྡད་ཡོད་རེད་དེ། ཡིན་ནའི་ཅིག་བསམ་བློའི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་འདི་ཡི་དེ་དཔེ་སེམས་ཐག་ཉེ་པོ་བྱས་བསྡད་བསྡད་ཀྱི་ཡོད་རེད་བ། ཨེ་ནི་ངའི་ངོས་ནས་ཆ་བཞག་ནས་གང་ལྟར་ཅིག་བོད་ཀྱི་ད་ཆོས་དང་རིག་གཞུང་སྐོར་དེ་ཨེ་ནི་ཅིག་འགྲེལ་བཤད་རོ་ག་ཚོད་ཡོང་ཡོང་ངས་འདུག་སེ་རྒྱབ་བསྡད་ཀྱི་ཡོད་རེད། འོ་འདུག་སེ་ཡིན། ས་དེར་དེ་ཁྱེད་རང་ཚོ་མི་ཆོས་ཞུ་བ་སྤྱི་དང་ལྷག་པར་ཨེ་ནི་ང་ཚོ་སློབ་གྲྭ་གཞོན་སྐྱེས་ཡོད་པ་ཡིན་དུས་ཙང་ནས་ང་འདི་ལབ་སྙིང་འདོད་སོང་། ཨེ་ནི་ཁྱེད་རང་ཚང་མ་ལོག་གི་ཧུར་ཐག་བྱ་དགོས་རེད། ཤེས་སོང་ཨ། ད་ང་ཡང་ལོ་ཡར་རྒས་ཡོང་གི་ཡོད་རེད། རེད་དེ་ཡིན་ནའི་ད་དུང་ལོ་བཅུ་ཕྲག་ཕལ་ཆེར་བསྡད་ཀྱི་རེད། བྱས་ཙང་ཁྱེད་རང་ཚོས་ཧུར་ཐག་བྱེད་ཤོག་ཨ། ངས་འགོ་ཁྲིད་ལམ་སྟོན་བྱས། པུས་མོ་ཏོག་ཙམ་མ་བདེ་རུ་ཞིག་འདུག་གལ་སྲིད་དགོས་གལ་བྱུང་ན་ངས་འཁར་རྒྱུག་ཞིག་བཙུགས་བྱས་འགྲོ་བསྡད་ཡ་ཅིག་དེ་མེད་ན་ཡང་དེ་ ག་སོ་རེད། རྐུབ་བཀྱག་སྒང་འདུག་བསྡད་བྱས། ང་ཚོ་བོད་སྐད་དེ་འདྲ་ཟེར་ང་། སྲབ་ཤ་མེ་འབར་ཟེར་ཅིག་མ་རྐང་པ་ཡག་པོ་བཙུགས་མ་ཐུབ་པ་བྱས་ས་ལ་མར་འདུག་བསྡད་དགོས་ཅིག་ཡིན་ནའི་ཁ་ནས་མེ་འབར་ནང་བཞིན་བཤད་ཡོད། སྲབ་ཤ་མེ་འབར། བྱས་ཙང་ང་དེ་ཕལ་ཆེར་སྲབ་ཤ་མེ་འབར་གྱི་གཡའ་རུ་ཧབ་ཙམ་ཡོད་རེད་ད། ད་མདོ་དོན་ད་དེ་རིང་ང་རང་ཚོ་དེ་སྨོན་ལམ་གྱི་དུས་ཆེན་དང་འབྲེལ་ནས་འོ་ད་འདུག་སེ་རུག་རུག་བྱས་བྱུང་བ་རེད། ཁྱེད་རང་ཚང་མ་ལོག་གི་དཔེ་སེམས་ཤུགས་སྐྱེད་ནས། ང་བོད་པ་ཡིན། བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན། རྗེས་འབྲང་ཞིག་ཡིན། འཕགས་པ་ཀླུ་སྒྲུབ་ཀྱི་ལྟ་གྲུབ་འཛིན་མཁན། སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱི་ཚད་མ་རིག་པའི་ཐོག་ནས་ག་པ་གི་ཡིན་ནའི་ག་རེ་ཡིན་ན་ག་རེ་ཡིན་ན་ག་ཡིན་ན་ཟེར་ནས་བརྟག་དཔྱད་བྱེད་ཡ་ཅིག་ཕ་གི་ཅིག་རེད་ཟེར་ཚད་ལོག་ལ་ཆ་མ་བཞག་པ་བྱས། ག་རེ་ཡིན་ན་ག་རེ་ཡིན་ན་ཟེར་ནས་ག་དུས་ཡིན་ནའི་དྲི་བ་སླེབས་ཡ་ཅིག་འདི་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་བོད་པ་ཚོ་ལུང་པ་བྲལ་བྱས་ད་བཙན་བྱོལ་བ་ཞིག་བསྡད་ཡོད་རེད་དེ། ཡིན་ནའི་བཙན་བྱོལ་བའི་འདྲ་འདྲའི་ནང་ནས་མི་འདྲ་ཅིག་གིས་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་བདག་པོ་རྒྱག་ཡག་ཚང་མས་ཧུར་ཐག་བྱས་བྱས་བདག་པོ་བརྒྱབ་པ་རེད། ད་དུང་ཧུར་ཐག་བྱས་གཟབ་གཟབ་བྱེད་ཤོག་ཨ། ཨོ་ཡ། ད་ག་བ་ལས་སོ། ད་སྐྱེས་རབས། ནམ་རྒྱུན་ད་ཇ་བཏུང་ཚར་རེད། ཇ་བཏུང་ཚར་རེད། ཇ་བླུགས་རོགས། བྱས་ན་ངས་ཇ་ཞིག་བཏུང་། བོད་ཀྱི་བོད་ཇ་ལ་ཡ་ཞག་ཞེ་པོ་ཅིག་ཡོད་རེད་པ། ང་ཚོ་ཇ་བཏུང་བའི་སྐབས་དུ་ཕུ་ཡར་ལ་ཞག་དེ་ཕར་ཕུ་རྒྱབ། ཨ་ནི་སྐབས་རེ་ཨ་ནི་ཞག་དེ་དུ་ཨ་རག་བྱུགས་བྱས། ངའི་པཱ་ལགས་ཨ་རག་དང་དུ་བཞག་ཡོད་རེད། བྱས་ཙང་ཀ་བོད་ཇའི་ཞག་དེ་ཨ་རག་བྱུགས་བྱས་འདུག་བྱས་ནས་གནང་གི་རེད། བྱས་ཙང་ང་ཆུང་ཆུང་སྒང་ལ་པཱ་ལགས་ཀྱིས་ཨ་རག་ལ་ཡ་འདུག་ཞག་ཚི་བྱུགས་བྱས་ཞེ་པོ་ཅིག་གནང་པའི་ཁ་ཐུག་ལ་ང་བསྟན་བཤིག་ཕོག་ནས། པཱ་ལགས་ཟུར་དེ་བསྡད་བྱས་པཱ་ལགས་ཨ་རག་ངས་བཏོག་མྱོང་། བྱས་བྱས་འོ་ད་ང་རང་ཚོ་བོད་པ་དངོས་གནས་དྲང་ཨ་འདའི་གནས་སྐབས་འདི་ལུང་པ་གྱར་ལུང་པ་བྲལ་བྱས་ང་ཚོ་བཙན་བྱོལ་བ་ཞིག་བསྡད་དེ་ཡོད་རེད་དེ། ཡིན་ནའི། བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་དེ་འཛམ་བུ་གླིང་འདིའི་སྒང་ལ་དངོས་གནས་དྲང་གནས་ཀྱི་ཕ་གི་ཁ་སོ་གཟི་བརྗིད་ལྡན་པ་ཞིག་འདུག་བསྡད་དེ་ཡོད་རེད། ཁྱེད་རང་ཚོ་བོད་རིགས་གཞོན་སྐྱེས་ཚོ་ཡི་ཨ་ནི་ཨ་ད་ནང་བཞིན་བྱས་བོད་ཡིག་ལ་དོ་སྣང་བྱས། ཨ་ནི་ང་ཚོ་སློབ་གྲྭ་ཚོ་ལ་ཡ་ཆོས་དགེ་བཙུགས་ཡོད་རེད། ཨ་ནི་ཆོས་དགེ་ཚོའི་ཐོག་ནས་མ་ཅིག་སྙན་ངག་སུམ་རྟགས་ར་བོ་ད་ག་ཧམ་ཧམ་བྱས་ནས་ཕྱིན་པ་མ་ཡིན་པ་གཞུང་ཁྲིད་ནས་སློབ་སྦྱོང་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད། བྱས་ཙང་ང་རང་ཚོ་ཆོས་དགེ་ཚོས་ཧུར་ཐག་བྱ་དགོས་རེད་ད། ཧུར་ཐག་པ་ཐག་གཞུང་དོན་མར་ཁྲིད་ནས་དོན་དག་དེ་མར་ཡག་པོ་ཅིག་ཁྲིད་ནས་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཁྱེད་རང་ཚོ་སློབ་ཕྲུག་ཚོས་ཅིག་དགེ་བཤེས་བཞག་ཟེར་རོ། དེ་འདྲས་ཀྱི་མིང་གི་སྐད་ཆ་མ་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་པའི་གོང་ནས་གོང་དུ་སྤེལ་ནས། མཐོང་དང་མ་མཐོང་བའི་གནས་ཚུལ་གང་དང་གང་ཡིན་ནའི་རིགས་པས་དཔྱད་པ་བྱས་ནས་འདུག་སེ་འགྲོ་ཡ་ཅིག་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཚང་མས་འདུག་སེ་གནང་ཤོག་ཨ། ཡ། ད་སྐྱེས་རབས་རེད་པས། སྐྱེས་རབས། ཨོ། གཤིན་པོ་བ་རྣམས་མི་སྲུན་པར་འཁྲུགས་པར་གྱུར་ནས་རྒྱལ་པོའི་བཀའ་འཇམ་པོས་བསྩལ་བའང་མི་ཉན་པར་རྒྱལ་པོ་ཁྱོད་ནི་ཡུལ་ནས་འབྱིན། ཐམས་ཅད་སྒྲོལ་གྱིས་སྨྲས་པ། ཡུལ་གཤིན་པོ་བ་རྣམས་ཅིའི་ཕྱིར་འཁྲུགས་ནས་ང་སྤྲོད། ང་དང་འགལ་བའི་ལམ་མི་འགྲོ། བག་མེད་པ་ལ་ང་མི་དགའ། ཉེས་པར་བྱས་པའང་མ་མཐོང་ན། གཤིན་པོ་བ་རྣམས་ཅིའི་ཕྱིར་འཁྲུགས། སོས་ཀ་བས་སྨྲས་པ། ཧ་ཅང་རླབས་ཆེ་བས་ལན་ནོ། ཁྱོད་ནི་ཆགས་པ་མེད་ལ་དགའ་བར་འགྱུར། སློང་བ་རྣམས་ཀྱི་ཡིད་ནི་ཆགས་ལ་དགའ། གླང་པོའི་རྒྱལ་པོ་ཁྱོད་ཀྱིས་སྦྱིན་པའི་ཕྱིར། གཤིན་པོ་བ་རྣམས་འཁྲུགས་ནས་བསྟན་པ་ཉམས། དེ་བས་རང་གི་ཆོས་བོར་ཏེ། ཁྱོད་ལ་ཚམ་ཚོམ་མེད་པར་ནི། གང་དུ་བཅུག་མི་དོང་བ་ཡི། ལམ་དེར་ཁྱོད་ཀྱང་སོང་ཞེས་ཟེར། དེ་ནས་བྱང་ཆུབ་སེམས་དཔའ་སྙིང་བརྩེ་བ་ལ་གོམས་པའི་གོམས་པ་ཤས་ཆེ་བ་དང་། སྐྱེ་བོ་སློང་བ་ལ་བྱམས་པ་དང་། རང་གི་བསྟན་པ་ཕུན་སུམ་ཚོགས་པར་བསྟན་པའི་ཕྱིར་སྨྲས་པ། ཡུལ་གཤིན་པོ་བ་རྣམས་ནི་མི་བདེན་པའི་རང་བཞིན་ཅན་ཏེ། ང་ཡི་རང་བཞིན་མི་ཤེས་པ་ལྟར་བྱེད་མོད། འཇིག་རྟེན་དོན་དུ་ང་ལུས་འདི་འཛིན་ན། ཕྱི་རོལ་ནོར་ལྟ་སྨོས་ཀྱང་ཅི་ཞིག་དགོས། རང་གི་མིག་དང་མགོ་ཡང་ངས་བཅད་ན། ཕྱི་རོལ་ནོར་སྦྱིན་སྨོས་ཀྱང་ཅི་ཞིག་དགོས། སློང་བ་རྣམས་ཀྱིས་བསླངས་པའི་ཚིག་དག་ལ། རང་གི་ལུས་ཀྱང་གཏོང་བར་སེམས་པ་ལ། སྐྲག་པར་བྱས་ནས་མི་སྦྱིན་སྙམ་སེམས་པ། བྱིས་པ་རྣམས་ཀྱིས་མི་བདེན་སྟོན་དུ་ཟད། གཤིན་པོ་བ་རྣམས་ཐམས་ཅད་ཀྱི། ང་ནི་བསད་དང་བཅུག་ཀྱང་རུང་། མ་བྱིན་པ་ནི་ང་མི་བྱེད། དཀའ་ཐུབ་ཚལ་དུ་འགྲོར་ཟད་མོད། དེ་ནས་བྱང་ཆུབ་སེམས་དཔའི་བཙུན་མོས་གཏམ་ངན་ཐོས་ཏེ་བཞིན་བསྒྱུར་བ་ལ། ཡུལ་གཤིན་པོ་བ་རྣམས་ཀྱིས་འདིར་ཇི་ལྟར་ཉེས་པར་བྱས་པ་ཁྱོད་ཀྱིས་ཐོས་སམ། ང་ལས་ཁྱོད་ཀྱིས་ཅི་ཐོབ་དང་། གང་ཡང་ཁྱོད་ཀྱི་ཕ་མ་ཡི། ནོར་རྣམས་ཅུང་ཟད་ཅི་ཡོད་པ། དེ་དག་ཁྱོད་ཀྱིས་སྟེར་དུ་བོས། སྨྲི་ཏིས་སྨྲས་པ། ལྷ། འདི་དག་གར་གཏེར་དུ་སྦ་བར་བགྱི། ཐམས་ཅད་སྒྲོལ་གྱིས། ཐམས་ཅད་སྒྲོལ། ཡ། དེ་མིན་པའི་ཟུར་ཞིག་ད་འགྲིག་མི་འདུག་ཨུ་ཤུ། ད་གནད་འགག་མི་འདུག་བྱས་ང་ཚོ་སྐྱེས་རབས་སྨོན་ལམ་ལ་ཡ། སྐྱེས་རབས་གསུང་ཡག་གི་ཕྱག་སྲོལ་ཞིག་རེད། འདི་ས་བཅད་མ་གཏོང་ཞིག་ད་སྐྱེས་རབས་མར་ཀློག་ཡག་དེ་དེ་རེད། མདོ་དོན་སྙིང་པོ་འདི་ད་གིན་ངས་ཞུ་ཡག་དེ། སངས་རྒྱས་པའི་ཆོས་འདི་མི་འདྲ་ཞིག་ཡོད་བསྡད་པ། པའི་སེམས་འདུལ་ཡག་གི་ཐབས་ཡག་ཤོས། པའི་དངོས་གནས་དྲང་གནས་ཀྱི་པའི་ཆོས་བརྒྱུད་ཟབ་ཤོས་ཅིག་རྩ་བ་ངས་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་ཀྱི་ཡོད། ཡེ་ཤུའི་ཆོས་དང་ཁ་ཆེའི་ཆོས་དང་ཧིན་དུའི་ཆོས་དང་། ཨེ་ནི་ཇུའུ་དང་། ཅིག་དེ་འདྲས་ཀྱི་ཆོས་ལུགས་འདྲ་མི་འདྲ་ཚང་མ་ལོག་ལ་ཡ། ངས་དེ་གུས་ཞབས་བྱེད་ཀྱི་ཡོད། ངའི་གྲོགས་པོ་མང་པོ་ཡོད། ད་དེ་རིགས་པས་འདུག་དཔྱད་ནས་འགྲོ་ཡ་དེ། ད་སྤྱིར་ནང་པའི་ཆོས་དེའི་ནང་ཚན་ནས་ནཱ་ལེནྡྲ་ནས་མར་བརྒྱུད་པའི་ཆོས། དུས་ད་ལྟ་བར་དུ་ང་ཚོ་བོད་གངས་ཅན་པས་བདག་པོ་བརྒྱབ་ནས། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་བདག་པོ་བརྒྱབ་པ་ཆགས་བསྡད་ཡོད་རེད། བྱས་ཙང་ད་ང་ཚོ་ལུས་བཙན་བྱོལ་ལ་བྱས་ནས་བསྡད་དེ་ཡོད་རེད། ང་ཆ་བཞག་ན་དེ་མི་རྒྱ་གར་གཞུང་གི་སྐུ་མགྲོན་རེད། རྒྱ་གར་གཞུང་ཞེ་དྲག་དྲིན་ཆེན་པོ་ཡིན། བྱས་ང་དེ་པའི་འདོད་པ་འཕེལ་པོ་བྱས་ནས་བསྡད་ཀྱི་ཡོད་རེད། ཨེ་ནི། འོ་དེ་དང་ཆབས་ཅིག་ལུས་འདི་རྒྱ་གར་ནང་ལ་བཙན་བྱོལ་བ་བྱས་བསྡད་དེ་ཡོད་རེད་དེ། སེམས་ཀྱིས་བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ན་བདེན་དོན་དང་། གཙོ་བོ་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་དང་རིག་གཞུང་དཔེ་གཞན་དང་མི་འདྲ་བ་ཞིག་ཡོད་རེད་པ། ད་དེ་བདག་པོ་བརྒྱབ་བྱས་འདུག་བསྡད་བསྡད་ཀྱི་ཡོད། བྱས་ཙང་ཨེ་ནི་ཁྱེད་རང་ཚོས་དེ་དེ་བཞིན་ཨེ་ནི་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཨེ་ནི་སློབ་གྲྭ་ཕྲུ་གུ་ཚོས་བོད་ཡིག་ སློབ་སྦྱོང་ཡག་པོ་ཞིག་བྱས། ད་གིན་ལབ་པ་ནང་བཞིན་རེད། ཨེ་ནི་ཆོས་དགེ་ཚོས་ཆོས་ཀྱི་གནད་འགག་རུ་མ་འདུག་སེ་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ཨེ་ནི་སྤུ་གུ་ཚོ་ཡིན་ནའི་དྲི་བ་དྲིས་ལན་བྱས་ནས་ཨེ་ནི་བྱེད་ཡ་ཡོད་བསྡད་པ་ཅིག་དེ་གལ་ཆེན་པོ་རེད། ཨེ་ད་ག་རེད་ཡ། ད་ག་ཡོང་ད་དེ། ག་རེ། ཨོ་རེད། ད་གཞུག་གུ་དེ་སེམས་བསྐྱེད་ཅིག་ད་ངས་ཞིག་མི་འདུ་འཛོམས་ཆེན་པོ་བྱས་ནས་ཡོད་པའི་ཁ་ཐུག་ལ་ཡ། ཨ་ནི་སེམས་བསྐྱེད་ཆོ་ག་ད་ཆོ་ག་ཟེར་ནས་མི་འདུག་ག་ད་སངས་རྒྱས་ཆོས་ཚོགས་མའི་ཐོག་ནས་ཨ་ནི་སེམས་བསྐྱེད་བཟུང་ཡག་ཅིག་ངས་ནམ་རྒྱུན་བྱེད་བསྡད་ཀྱི་ཡོད། ང་རང་སྒེར་གྱི་ངོས་ནས་ཆ་བཞག་ནས་ད་བཤད་མ་ཐག་པ་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་ཟེར་དེ་གཞན་དང་མི་འདྲ་ཅིག་རེད་ཤག་རེད་དང་། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི་ཚིག་འདིའི་ཐོག་ནས་སེམས་བསྐྱེད་བཟུང་ཡག་ཅིག་འདུག་སེ་ཡིན་ད། ད་བྱས་ན་ཨེ་ནས་ང་དེ་སྟོན་པ་ཐུབ་པའི་དབང་པོའི་ད་དགེ་ཕྲུག་བསྟན་པ་འཛིན་མཁན་ཀླུ་སྒྲུབ་ཡབ་སྲས་ཀྱི་ད་གཞུང་ལ་སྦྱངས་པ་བྱས་ནས་ག་ལ་གང་འཚམ་གྱི་བོད་ཀྱི་ད་གོ་བ་ཡོད་བསྡད་པ། སྟོང་ཉིད་སྒོམ་ནས་ཉམས་མྱོང་གང་འཚམ་ཡོད་བསྡད་པ་ཅིག་གིས་ཨེ་ནི་བྱང་ཆུབ་ཀྱི་སེམས་སྤྱོད་འཇུག་བལྟས་ནས་བྱང་ཆུབ་ཀྱི་སེམས་ཀྱི་བདག་གཞན་མཉམ་བརྗེའི་བློ་ག་ལ་གང་འཚམ་ཉམས་མྱོང་ཡོད་བསྡད་པ་ད་དེ་འདྲ་ཅིག་བླ་མ་གཅིག་གི་དྲུང་ལ་ཡ་ད་ཁྱེད་རང་ཚོས་ཨེ་ནི་སེམས་བསྐྱེད་བཟུང་ཡ་ཡིན་ད། བྱས་ན་ཁྱེད་རང་ཚོ་ཚང་མ་ཡ་སྔོན་ལ་ཕྱག་གསུམ་ཞིག་འཚལ་ཞུ། ད་སོ་སོ་ཅིག་ཞུ་ཨ། ད་སེམས་བསྐྱེད་བཟུང་བའི་ཆོ་ག་ད་ང་རང་ཚོས། ཕལ་ཆེར་སངས་རྒྱས་ཆོས་ཚོགས་མའི་ཐོག་ནས་ཨ་ནི་སེམས་བསྐྱེད་ཡ་དེ་བྱས་ན་ད་ག་འགྲིག་གི་འདུག་ག་བྱང་ཆུབ་སེམས་ཟེར་དེ་དེ་ཚོགས་ཀྱང་ཁོ་རང་གིས་ཚོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་། བཀའ་གདམས་གོང་མ་ཚོའི་གསུང་སྒྲོས་ལ་ཡོད་པ་ནང་བཞིན་ཞེ་པོ་ཅིག་རེད་ཤག་བྱང་ཆུབ་ཀྱི་སེམས་ཟེར་དེ་དེ་སོ་སོའི་སེམས་སྐྱིད་པོ་བཟོ་ཡ་དེ་བྱང་ཆུབ་ཀྱི་སེམས་རེད་དང་། ཉོན་མོངས་ཤུགས་ཆུང་རུ་གཏོང་ཡ་དེ་བྱང་ཆུབ་ཀྱི་སེམས། ཨ་ནི། ང་རང་ཚོ་འཇིག་རྟེན་ཕལ་པའི་སྐད་ཆ་ལ་དཔེ་དགྲ་འདུལ་གཉེན་སྐྱོང་ཟེར་ནས་ལབ་ཡ་ནང་བཞིན་ཅིག་གིས་ང་རང་ཚོའི་སེམས་ཀྱི་ནང་གི་སྐྱོན་དེ་ཡིད་དུ་བ་མེད་པ་བཟོས། ཡོན་ཏན་དེ་ཡིད་དུ་གོང་ནས་གོང་དུ་སྤེལ་ཡག་ལ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཞེ་པོ་ཅིག་རེད་ཤག་འོ་ད་དེ་ཨ་ནི་སྟོན་པ་ཐུབ་པའི་དབང་པོའི་སྣང་བརྙན་དེའི་དྲུང་ལ་ཡ། ད་བྱང་ཆུབ་སྨོན་པའི་སེམས་བསྐྱེད་བསམ་པའི་ཐོག་ནས་འདི་ཡི་རྗེས་ཟློས་མཛད་པར་ཞུ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་ད་ག་འགྲིག་མི་འགྲོ། ལན་དང་པོ་སོང་ནས་གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛོད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ལན་གཉིས་སོང་ནས་ད་གསུམ་པའི་ཁ་ཐུག་ལ་ཡ། ཨ་ནི་དངོས་གནས་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ། ཨ་ནི་སྐབས་དེ་ རྒྱལ་བ་རིན་པོ་ཆེས་སེམས་བསྐྱེད་ཀྱི་ཉམས་ལེན་གཙོ་བོ་བྱས་བྱས། དངོས་གནས་དྲང་གནས་ཀྱི་དཔེ་གདེང་འཁེལ་བ་ཅིག་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ནི་ཁྱེད་རང་ཚོས་དེ་རྒྱལ་བ་རིན་པོ་ཆེའི་དྲུང་ནས་ཨ་ནི་སེམས་བསྐྱེད་ཁ་སོ་ད་ཞུས་བསམ་པ་ཅིག་གིས་དཔེ་སྙིང་སྟོབས་ཡག་པོ་ཞིག་སྐྱེས་བྱས་དེ་རྗེས་ཟློས་གནང་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་དེ་གི་སེམས་བསྐྱེད། ད་སེམས་བསྐྱེད་ད་གའི་འགྲིག་པ་བྱས། ད་དུས་རྒྱུན་དུ་བསམ་བློ་གཏོང་ཡ་གལ་ཆེན་པོ་རེད། གཞན་ད་ག་རེད་ད། ད་ག་རེ་བྱེད་སོང་། ད་ཚར་སོང་། ཚར་སོང་། ཨོ་ཡ། ད་གིན་ལབ་པ་ནང་བཞིན་ང་རང་ཚོ་ལུས་འདི་ད་བཙན་བྱོལ་བ་ཆགས་བསྡད་ཡོད་རེད་དེ། སེམས་འདི་བོད་གངས་ཅན་གྱི་ལྗོངས་ཀྱི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་མིང་དོན་མཚུངས་པ་ཅིག་གི་སེམས་བཟང་པོ་བྱེད་ཡག། མི་ལ་ཕན་སེམས་བྱེད་ཡག། མི་ལ་གནོད་པ་མ་སྐྱེལ་ཡག། དེའི་ཐོག་ལ་ཡང་ཨེ་ནི་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཟེར་དུས་དེ་ག་ཚོད་ཐུབ་ཐུབ་བསམ་བློ་བཏང་ནས་ཨེ་ནི་ལུས་འདི་རྒྱ་གར་ལ་བསྡད་དེ་ཡོད་རེད་དེ། ཡིན་ནའི་སེམས་འདི་བོད་གངས་ཅན་གྱི་ལྗོངས་ཀྱི་དངོས་གནས་དྲང་གནས་ཀྱི་ལུང་རྟོགས་ཀྱི་བསྟན་པ་རླབས་ཆེན་པོ་བྱེད་ཐུབ་པ་ད་དེ་ང་རང་ཚོ་རྒྱུད་ལ་ཡ་མུ་མཐུད་ནས་ཟིན་ཐུབ་པ་ཅིག་ཨོ་དེ་གནང་ཤོག་ཨ། གཞན་ད་ག་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ཡ། ག་རེ་ད། བསྟན་འབར་མ་དང་ཤིས་བརྗོད། བསྟན་འབར་མ། ཨོ། སངས་རྒྱས་རྣམས་ཀྱི་བཙུན་པ་རྣམས་ཀྱིས་ཀྱང་། བསྐོར་བ་ཇི་སྲིད་དུ་དབུས་སུ་ནི། ཤཱཀྱ་ཐུབ་པ་གཽ་ཏ་མ་ཡི། སངས་རྒྱས་དཔའ་བོ་བདུན་ལ་ཕྱག་འཚལ་ལོ། སེམས་ཅན་དོན་བདག་གིས་སྔོན། དཀའ་བ་གང་ཞིག་སྤྱད་གྱུར་ཅིང་། བདག་གི་བདེ་བ་ལྟ་བ་ཡི། དམན་པ་ཡུན་རིང་སྤངས་གྱུར་ཅིང་། ངན་ངོན་བདེན་པའི་སྦྱིན་བདག་རང་གི་འཚོ་བ་ཡོངས་གང་བའི། སེམས་ཅན་ཕོངས་པ་བསྐྱབ་པའི། ཡུན་རིང་བརྟན་པ་སྤངས་གྱུར་ཅིང་། བུ་དང་བུ་མོ་ཆུང་མ་དང་། ནོར་དང་གླང་ཆེན་ཤིང་རྟ་དང་། རིན་ཆེན་བྱང་ཆུབ་ཤིང་ལྟ་བུའི། དམན་པ་ཡུན་རིང་སྤངས་གྱུར་ཅིང་། བདག་གིས་སངས་རྒྱས་རང་སངས་རྒྱས། ཉན་ཐོས་པ་དང་མ་དང་ནི། དྲང་སྲོང་དག་ལ་མཆོད་བྱེད་པའི། དམན་པ་ཡུན་རིང་སྤངས་གྱུར་ཅིང་། སྐྱེ་བ་བྱེ་བ་དུ་མ་ན། སྡུག་བསྔལ་སྣ་ཚོགས་མྱོང་གྱུར་ཅིང་། བྱང་ཆུབ་དོན་དུ་ཐུགས་བརྩེ་བའི། དམན་པ་ཡུན་རིང་སྤངས་གྱུར་ཅིང་། བདག་གིས་ཚུལ་ཁྲིམས་བརྟུལ་ཞུགས་རྣམས། དཀའ་ཐུབ་ཡུན་རིང་བསྟེན་བྱས་ནས། ཕྱོགས་བཅུའི་སངས་རྒྱས་མཉེས་བྱེད་པའི། དམན་པ་ཡུན་རིང་སྤངས་གྱུར་ཅིང་། དང་པོའི་བརྩོན་འགྲུས་དང་ལྡན་པས། རྟག་ཏུ་བསྟེན་ཅིང་ཕ་རོལ། སེམས་ཅན་ཐམས་ཅད་བསྒྲལ་དོན་དུ། རྟག་བརྟན་ཡུན་རིང་བར་གྱུར། རྩོད་དུས་རྟག་ཏུ་བརྟན་བྱེད་ཅིང་། སེམས་ཅན་ཉོན་མོངས་ཉི་མ་ཡིས། སེམས་ཅན་ངལ་འཚོ་བྱེད་གྱུར་པའི། བརྟན་པ་ཡུན་རིང་བར་གྱུར། བསམ་གཏན་རྣམ་ཐར་གཟུགས་མེད་དང་། ཏིང་འཛིན་གང་གིས་ཇི་སྙེད་གོམས་པས་དེ་དུས་བདག་གིས་ནི། བརྟན་པ་ཡུན་རིང་བར་གྱུར། ཡེ་ཤེས་སྣོད་དུ་བདག་གིས་བསྔོས། དཀའ་ཐུབ་རྣམས་དང་ལྡན་ཅིང་། བསྟན་བཅོས་དུ་མ་ཉེར་བསྟན་པས། བདག་གིས་བརྟན་པ་བར་གྱུར། བརྩེ་བ་རྒྱུ་ཡི་ཤེས་རབ་དང་། ཚོར་བ་ཡོངས་སུ་དག་གྱུར། ཡན་ལག་ཉིང་ལག་དང་བ་ཡི། སྤྱོད་ཚུལ་རྣམ་པར་འཕེལ་གྱུར། སྔོན་སྡིག་པའི་སེམས་ཅན་ལ། བྱམས་པས་བརྩེ་བ་མེད་ཅིང་། ཐེག་པ་གསུམ་ལ་རབ་བཀོད་པའི། ཆོས་ཀྱི་སྤྱོད་ཅན་དགྱེས་གྱུར། བདག་སྔོན་ཐབས་ཤེས་གྱུར་པ་ན། སེམས་ཅན་དག་གི་ནད་འདྲེན། ཡང་དག་མཐའ་ལ་བཀོད་བྱེད་པའི། སྤྱོད་ནི་རྣམ་པར་འཕེལ་གྱུར། བདག་གིས་སེམས་ཅན་སྡུག་བསྔལ་ཞིང་། ཉོན་མོངས་མེ་ལས་བདག་བྱེད། བདག་གིས་འཕེལ་ཏེ་ཕམ་བྱས་པའི། བདག་པོ་ཡུན་རིང་གནས་གྱུར། བདག་གིས་མུ་སྟེགས་ཅན་གཞན་དག། ལྟ་བའི་ཆུ་ལས་བསྒྲལ་ཕྱིར། ཡང་དག་མཐའ་ལ་བཀོད་བྱེད་པའི། བདག་པོ་རྟག་ཏུ་བཀོད་གྱུར། ཡུན་རིང་བརྟན་པ་བར་གྱུར་ཅིག། ཆོས་ཀྱི་རྒྱལ་པོ་ཙོང་ཁ་པའི། ཆོས་ཚུལ་རྣམ་པར་འཕེལ་བ་དང་། གེགས་ཀྱི་མཚན་མ་ཞི་བ་དང་། མཐུན་རྐྱེན་མ་ལུས་ཚང་བར་ཤོག། བདག་ལ་བྱིན་གྱིས་དུས་གསུམ་དང་འབྲེལ་བའི་ཚོགས་གཉིས་ལ། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་བར་གྱུར་ཅིག། རྒྱལ་མཚན་རྩེ་མོ་དབང་གི་རྒྱལ་པོ་དང་། ལྷག་པའི་ལྷ་ཡི་གཙུག་གི་རྒྱན་གྱུར་པ། སྒྲུབ་པ་པོ་ལ་དངོས་གྲུབ་མཆོག་སྩོལ་བའི། དཔལ་ལྡན་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། སྒྲུབ་པ་པོ་ལ་བུདྡྷ་སིདྡྷི་ཅན། མི་འབྲལ་ལུས་དང་གྲིབ་མ་ཇི་བཞིན་དུ། དམ་ཚིག་ཅན་ལ་དངོས་གྲུབ་མཆོག་སྩོལ་བའི། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག། ཕྱོགས་བཅུའི་འགྲོ་ལ་དགྱེས་བརྩེས་རབ་བསྐོར་ནས། ཕྱོགས་བཅུའི་ཆོས་ཀྱི་འཁོར་ལོ་ལེགས་བསྐོར་བའི། ཕྱོགས་བཅུའི་འགྲོ་ཀུན་ཡོངས་སུ་བསྐྱབ་མཛད་པའི། ཕྱོགས་བཅུའི་སངས་རྒྱས་སྟོང་གི་བཀྲ་ཤིས་ཤོག། མཁའ་ལ་བྱེད་པའི་གནས་མཆོག་དམ་པ་ནས། མངོན་ཤེས་རྫུ་འཕྲུལ་ལྔ་ཡི་མཐུ་སྟོབས་ཀྱིས། སྒྲུབ་པ་པོ་ལ་མ་ཡི་བུ་བཞིན་བརྩེ། གནས་སུ་མཁའ་འགྲོའི་ཚོགས་ཀྱི་བཀྲ་ཤིས་ཤོག། སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཆོས་བཞིན་སྒྲུབ་པ་མཛད་པའི་གང་ཟག་ལ། བུ་བཞིན་སྐྱོང་བ་ཞལ་གྱིས་བཞེས་པ་ཡི། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག། གྲུབ་པའི་དབང་ཕྱུག་དཔལ་ལྡན་བླ་མ་དང་། བསླུ་བ་དཀོན་མཆོག་གསུམ། ཐུབ་བསྟན་སྲུང་མ་གནས་སྲུང་མཁའ་འགྲོའི་ཚོགས། དབྱེར་མེད་ཞབས་ཀྱི་པདྨོར་བཀའ་དྲིན་སྩོལ། སྲས་བཅས་རྒྱལ་བའི་རྣམ་དཀར་དགེ་ཚོགས་རྣམས། ཚུལ་བཞིན་འགྲོ་ལ་འདུད་པའི་བསམ་པ་ཡིས། ཐུབ་བསྟན་རྒྱ་མཚོའི་ཡུལ་དུ་ཡུན་རིང་དུ། གནས་ཤིང་འཕྲིན་ལས་ཕྱོགས་བཅུར་རྒྱས་པར་མཛོད། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡི། འདུས་པའི་ཚོགས་ཀྱིས་གནས་འདིར་ཡོངས་གང་ཞིང་། རྟག་ཏུ་བཤད་སྒྲུབ་བྱ་བའི་གཟི་ལྡན་པ། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་འདི། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། གཟི་ལྡན་པ་ལྡན་གྱུར་ཅིག། མི་མེད་བརྩེ་བའི་མདུན་བྱོན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་ གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཨོཾ་འཇམ་པའི་དབྱངས་བྱིན་གྱིས་མི་མཛོད་ཀྱི་མཛོད་དཀར་པོ། སྒོ་བཟང་འགྲམ་པའི་ཞལ་ན་གསོལ་བ་ནི། མི་མི་མཛེས་པའི་རིན་ཆེན་གྱི་རིགས་འཇིགས་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བྱིན་གྱིས་མི་མཛོད་ཀྱི་མཛོད་དཀར་པོ། སྒོ་བཟང་འགྲམ་པའི་ཞལ་ན་གསོལ་བ་ནི། མི་མི་མཛེས་པའི་རིན་ཆེན་གྱི་རིགས་འཇིགས་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བྱིན་གྱིས་མི་མཛོད་ཀྱི་མཛོད་དཀར་པོ། བློ་བཟང་འགྲམ་པའི་ཞལ་ལ་གསོལ་བ་ནི། མི་མི་མཛེས་པའི་རིན་ཆེན་གྱི་རིགས་འཇིགས་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བྱིན་གྱིས་མི་མཛོད་ཀྱི་མཛོད་དཀར་པོ། བློ་བཟང་འགྲམ་པའི་ཞལ་ལ་གསོལ་བ་ནི། མི་མི་མཛེས་པའི་རིན་ཆེན་རིགས་འཇིགས་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བྱིན་གྱིས་མི་མཛོད་ཀྱི་མཛོད་དཀར་པོ། བློ་བཟང་འགྲམ་པའི་ཞལ་ལ་གསོལ་བ་ནི། སྐྱབས་གནས་འདུས་ཚོགས་རིན་པོ་ཆེ། ད་ལྟ་འདི་སང་ཉིན་གནངས་ཉིན་བསྙེན་རྫོགས་སྒྲུབ་མཁན་ཚོ་གཙུག་ལག་ཁང་ཁྱུག་ཙམ་བཞུགས་རོགས་གནང་གསུང་གི་འདུག་སང་ཉིན་གནངས་ཉིན་བསྙེན་རྫོགས་སྒྲུབ་མཁན་ཚོ་ཨ་ནི་གཙུག་ལག་ཁང་ཁྱུག་ཙམ་བཞུགས་རོགས་གྱིས། ད་ལྟ་ལོག་མ་ཕེབས་གནང་གསུང་གི་འདུག་ཐུགས་རྗེ་ཆེ། ཁྱོད་ཀེམ་ར་ཨོཕ་བྱས་ཤིང་འདི་གོ། ཨོཕ་བྱས་རོགས། ཀེམ་ར་དང་འདི་ཚང་མ་སྤུས་ཀ་བྱས་རོགས། འདི་སྐད་འདི་ག་ལ་ཡོད། སེ་ཏ་ཏིས།